ད་ལྟ་བོད་དོན་འཐབ་རྩོད་ཀྱི་ལས་འགུལ་རྒྱུན་འཁྱོངས་དང་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་སྲ་བརྟན། བོད་རྒྱའི་འབྲེལ་མོལ་དང་རྒྱལ་སྤྱིའི་ཐོག་ཏུ་བོད་དོན་འཐབ་རྩོད་ཀྱི་སྟོབས་ཤུགས་ཆེ་རུ་གཏོང་ཐབས་བཅས་ལ་བགྲོ་གླེང་བྱེད་རྒྱུ་ཡིན། ད་ཅི་གོང་དུ་ཞུས་པ་ལྟར། དེ་རིང་གི་བགྲོ་གླེང་ལས་རིམ་ལ་སྐབས་གསུམ་པའི་བཀའ་བློན་ཁྲི་པའི་འོས་མི་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་མཉམ་ཞུགས་བྱེད་ཀྱི་ཡོད། ད་བཀའ་ཟུར་བཀྲ་ཤིས་དབང་འདུས་ལགས། ད་ལྟ་ཅིག་སྐབས་གསུམ་པའི་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་དེ་རྩ་བའི་ཆ་ནས་ད་ཅིག་ད་བཙན་བྱོལ་སྤྱི་ཚོགས་བོད་ཕྱི་ལོགས་ན་ཡོད་པའི་བོད་པ་འབུམ་གཉིས་ཡས་མས་ཅིག་ཡོད་པ་ཁོང་ཚོ་གིས་འོས་འདེམས་བྱེད་ཀྱི་ཡོད་པ་རེད་དེ། བཙན་བྱོལ་གཞུང་དེ་ཅིག་གཞིས་བྱེས་གཉིས་དང་བོད་མི་ས་ཡ་དྲུག་གི་གཞུང་ཡིན་པ་དང་། དེ་ནས་ཅིག་མ་འོངས་པའི་བཀའ་བློན་ཁྲི་པ་དེ་ཡིན་པ་ཡིན་ན་ཅིག་བོད་མི་ས་ཡ་དྲུག་གི་ངོ་ཚབ་མཚོན་པའི་ཅིག་བཀའ་བློན་ཁྲི་པ་ཅིག་ཡོང་དགོས་ཀྱི་རེད་བསམ་གྱི་འདུག་གལ་སྲིད་ཁྱེད་རང་ད་ལོ་གི་འོས་འདེམས་ནང་ཁྱེད་རང་སྐབས་གསུམ་པའི་བཀའ་བློན་ཁྲི་པ་འདེམས་ཐོན་བྱུང་པ་ཡིན་ན། ཅིག་ཁྱེད་རང་གི་ད་ལྟ་ནས་ཅིག་སོ་སོའི་བསམ་བློ་ནང་ང་བོད་མི་ས་ཡ་དྲུག་གི་ངོ་ཚབ་མཚོན་པའི་ཅིག་བཀའ་བློན་ཁྲི་པ་འདི་འདྲ་འདྲ་ཅིག་བྱེད་དགོས་བསམ་མེད་ཅིག་དེ་འདྲ་ག་འདྲ་འདྲ་ཅིག་ཡོད། ལགས་རེད། ད་དེ་ཚོ་ཐོག་མ་ངས་ད་དེ་ཀུན་གླེང་ལས་རིམ་བཀའ་བློན་ཁྲི་པའི་འོས་བསྡུ་འབྲེལ་བ་དང་ད་རིང་ཐེངས་དེ་ཆ་ཐེངས་གཉིས་པ་རེད། བྱེད་དུས་ཙམ་ནས་རྒྱ་ཆེའི་ལས་རིམ་འདི་གསན་གཟིགས་མཁན་ཚོ་ལ་ཡ་འཚམས་འདྲི་དེ་ཞུས་པ་དང་སྦྲགས་ནས། ད་ད་ལྟ་བཀའ་གནང་པའི་སྐོར་དེ་རྩ་བའི་གི་ད་ང་ཚོ་རང་དབང་ལུང་པ་ལ་ད་བཙན་བྱོལ་བསྡད་མཁན་གྱི་དེ་བོད་མི་ས་ཡ་དྲུག་གི་ད་སྐུ་ཚབ་ཆགས་བསྡད་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱུན་དུ་ནས་བཀའ་གནང་བ་བཞིན་བྱས་ང་ཚོ་བོད་མི་ས་ཡ་དྲུག་མགྲིན་ཚབ། དེ་འདྲས་སོང་དུས་ཙམ་ནས་ད་ལྟ་བཙན་བྱོལ་བོད་གཞུང་གི་ཕྱག་ལས་ག་རེ་གནང་བ་ཡིན་མིན་ནས་འདས་པའི་གནས་ཚུལ་བལྟས་པ་ཡིན་ན། གཙོ་བོ་དེ་རྒྱ་ཆེའི་གི་བོད་ནང་གཞིས་ལུས་ས་ཡ་དྲུག་གི་རེ་འདུན་སྒྲུབ་ཡ་དང་། ཨ་ནི་ཅིག་ལས་དོན་ག་རེ་བརྩམས་པ་ཡིན་ནའི་དེ་མ་འོངས་པའི་བོད་ཨ་ནི་སོ་སོའི་གི་ད་སྲིད་གཞུང་བོད་མི་རང་འཛིན་སྐྱོང་བྱེད་ཡ་གི་དེ་འདྲས་ཅིག་གོ་སྐབས་བྱུང་བའི་སྐབས་ལ་ཡ། དེ་ལ་ཡ་ཨ་ནི་ད་ཕན་ཐོགས་ཡོད་པ་ཅིག་དེ་ད་གཙོ་བོ་བོད་གཞུང་ཕྱག་ལས་གནང་སྟངས་དེ་གཙོ་བོ་དེ་ཆགས་བསྡད་ཡོད་རེད་བསམ་འདུག་དེ་འདྲ་སོང་དུས་ཙམ་ནས་ད་དེ་ལས་འགན་དེ་དང་དམིགས་ཡུལ་དེ་གཞིར་བཟུང་གི་ཨ་ནི་མ་འོངས་པའི་བཀའ་ཤག་གིས་ད་ག་རང་གནང་དགོས་ཀྱི་རེད་བསམ་འདུག་ལགས་སོ། ད་དེ་ནས་ཅིག་ད་བོད་དོན་འཐབ་རྩོད་འདི་ཇི་སྲིད་བདེན་མཐའ་མ་གསལ་བར་དུ་ཅིག་རྒྱུན་འཁྱོངས་བྱེད་དགོས་ཀྱི་ཡོད་པ་ཡིན་ན། ད་ཕྱི་ནང་གི་ཅིག་རྒྱབ་སྐྱོར་དང་དེ་འདྲ་གི་རྐྱེན་ད་མང་པོ་ཅིག་ཡོད་ཀྱི་རེད། ད་རྒྱུ་རྐྱེན་གཙོ་བོ་དེ་ཅིག་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་ཇི་ཙམ་དམ་ཟབ་ཡོང་བ་དེ་འདྲ་ཅིག་གིས་བོད་དོན་འཐབ་རྩོད་ཀྱི་སྟོབས་ཤུགས་དེ་ཆེ་རུ་འགྲོ་གི་རེད་བསམ་གྱི་འདུག་ཅིག་ད་ད་ལྟ་བར་དུ་ང་ཚོ་ཅིག་ད་བོད་ནང་ལོགས་འབྲེལ་བ་ཅིག་དང་དེ་ཅིག་བལྟས་ན། ཕལ་ཆེ་བ་ཅིག་རྒྱལ་བ་རིན་པོ་ཆེ་སྐུ་སྒེར་རང་གི་ཐད་ཀར་ཅིག་བོད་ནས་ཡོང་མཁན་ཡིན་ན་ཅིག་མཇལ་ཁ་གནང་། དམིགས་བསལ་མཇལ་ཁ་གནང་། ཅིག་ད་གནས་སྟངས་དེ་ཚོ་བཀའ་འདྲི་གནང་། དེ་ནས་ཕར་བོད་ལ་ཕེབས་འགྲོ་མཁན་ཡིན་ན་ཅིག་བོད་བསྟན་པ་ཆབ་སྲིད་དོན་དག་ཕན་པ་ནས་ཅིག་སོ་སོ་སྒེར་གྱི་ཅིག་མི་ཚེ་སྐྱེལ་སྟངས་ཀྱི་སྐོར་ཅིག་བཀའ་སློབ་ར་དེ་འདྲ་གནང་བྱས་ཅིག་རྒྱལ་བ་རིན་པོ་ཆེ་གིས་གནང་གི་ཡོད་རེད། ཅིག་ད་བཙན་བྱོལ་བོད་གཞུང་དང་བཀའ་ཤག་དང་བཀའ་བློན་རྣམ་པའི་ནང་གི་ད་ཡོད་ཀྱི་རེད་དེ། ཅིག་ད་རྒྱལ་བ་རིན་པོ་ཆེ་གནང་བ་ནང་བཞིན་ཅིག་ད་ཅིག་གནང་ཐུབ་ཀྱི་ཡོད་ན་མེད་ན་ཅིག་བཏང་ན་ཡོད་ཀྱི་རེད། ད་ཅིག་བཏང་ན་ཡོད་ཀྱི་མ་རེད། ཅིག་མ་འོངས་པའི་ཅིག་ད་བཀའ་བློན་ཁྲི་པ་གསར་པ་དེ་གི་འགོ་ཁྲིད་པའི་བོད་གཞུང་བཀའ་ཤག་དང་དེ་ནས་ཅིག་བཀའ་བློན་ཁྲི་པའི་ངོས་ནས་ཅིག་ད་བོད་ཕྱི་ནང་གི་འབྲེལ་བ་ཡར་རྒྱས་གཏོང་ཐབས་དེ་ལ་ཅིག་སྔར་ལས་ལྷག་པའི་ལེགས་སྐྱེས་ར་མ་སོང་ན་ག་རེ་ག་རེ་ཅིག་ཕུལ་ཡ་ཡོད་ཀྱི་རེད་བསམ་གྱི་འདུག་རྩ་བའི་ད་ལྟ་ངས་གོང་ཞུས་ནང་བཞིན་ང་ཚོ་ཕྱི་ལ་བསྡད་མཁན་ཚོའི་ལས་ཀ་དེ་ད་བོད་ནང་གི་རྒྱ་ཆེའི་མང་ཚོགས་ཆེད་དུ་ལས་བྱས་བསྡད་ཡོད་རེད་པ། དེ་འདྲ་སོང་དུས་ཙ་ནས་ག་དུས་ཡིན་ནའི་ད་རྒྱལ་སྤྱིའི་ནང་ལ་ཅིག་བོད་དོན་སྐོར་ལ་ཅིག་གླེང་སློང་བྱེད་ཡ། ཨ་ནི་རྒྱབ་སྐྱོར་ཐབས་ཤེས་བྱེད་ཡ། ཨ་ནི་ཅིག་བོད་ནང་གི་ད་དཀའ་ངལ་སེལ་ཡ་ཚོ་ཆེད་དུ་ལས་འགུལ་ག་རེ་བྱས་པ་ཡིན་ནའི་བོད་ནང་གི་གནས་ཚུལ་གནས་སྟངས་དེ་ད་ཞིབ་ཚགས་པོ་བསྟན། ད་ཅིག་བོད་གཞུང་གི་འབྲེལ་ཡོད་སྡེ་ཚན་ཚང་མས་བོད་ནང་གི་གནས་ཚུལ་དེ་ད་གསལ་པོ་ཤེས་ཐུབ་པའི་ཐོག་ནས། ད་རྒྱལ་སྤྱིའི་ནང་གོ་ངེས་གནས་ཚུལ་དེ་བཤད་དགོས་དུས་ཙ་ནས་རྩ་བའི་གི་ད་འབྲེལ་བ་དེ་གཏིང་ཟབ་པོ་ཞེ་དྲག་རེད་བསམ་འདུག་འབྲེལ་བ་གནས་སྟངས་ཡག་པོ་ཞེ་དྲག་རེད། ད་ད་ལྟ་བཀའ་གནང་ནང་བཞིན་ད་ལྟ་བོད་ནས་ད་1980ཐམ་པ་ནས་བྱས་བྱས་ནས་ད་གཉེན་འཕྲད་ཡོང་མཁན་འདྲའི་གནས་སྐོར་ཡོང་མཁན་ཁྱོན་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་དེ་ཚོ་ཅིག་རྒྱ་གར་ཡོང་ཕར་འགྲོ་མཁན་འདྲ་ཡོད་རེད། བྱེད་དུས་ད་དེ་ཚོ་གི་གཙོ་བོ་ཅིག་ད་ཁོང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ད་མཇལ་ཁ་ཞུ་ཡ་དང་བཀའ་སློབ་དེ་རེད། ཨ་ནི་དེ་མིན་པའི་ཅིག་བོད་གཞུང་བཙན་བྱོལ་གཞུང་གི་ནས་ཅིག་དངོས་ཡོད་གནས་ཚུལ་དེ་གྱད་དེ་འབྲེལ་ཡོད་ཚན་པ་སོ་སོས་ཀྱི་ཅིག་ཕྱིའི་གནས་སྟངས་དེ་གྱད་འགྲེལ་བཤད་གནང་ཡ། ཨ་ནི་ལྷག་དོན་དུ་ཁོང་ཚོ་བོད་ནས་ཚུར་ཕེབས་མཁན་སོང་དུས་ཙ་ནས་ད་བོད་ནང་གི་རྒྱ་ཆེའི་མང་ཚོགས་ཀྱི་བསམ་ཚུལ་རེ་འདུན་ག་རེ་ཡོད་དེ་གྱད་ད་ང་ཚོས་ཤེས་རྟོགས་བྱེད་ཡ་ལ་འབྲེལ་བ་དེ་ངས་ཀྱི་ཡག་པོ་ཞེ་དྲག་ཡོད་རེད་བསམ་འདུག་བྱེད་དུས་དེ་ཟིན་ཡ་དེ་གལ་ཆེན་པོ་རེད། ཨ་ནི་སྤྱིར་བཏང་བོད་ཕྱི་ནང་གཉིས་ཀྱི་མི་མང་གི་ད་འབྲེལ་བའི་གི་གནས་སྟངས་འདི་དཔེར་ན་2008 ད་ཉེ་བའི་ཆ་བཞག་ན་2008ཚུན་ཆད་2008ལོ་ད་སྤྱི་ཟླ་3པའི་ཚེས་པ་10ནས་བྱེད་ཀྱིན་ད་དུང་ད་ཚེས་པ་14ལས་འགུལ་བྱུང་ནས་ཕྱིན་ད་བོད་ཆོལ་ཁ་གསུམ་ཨ་ནི་རྒན་གཞོན་ཕོ་མོ་སྐྱ་སེར་ འདི་ད་མེད་པའི་གི་ད་ལས་འགུལ་ཤུགས་ཆེན་པོ་ཞིག་བྱུང་བསྡད་པའི་སྐབས་ལ་ཡ་ད་བོད་ནང་བྱུང་བ་དེ་ད་རྒྱལ་སྤྱི་ནང་ལ་ཡ་ཕྱི་ལ་ཡོད་པའི་བོད་པ་ཚོས་གི་ད་ཕ་གི་གི་གནས་ཚུལ་དེ་རྒྱལ་སྤྱི་ནང་བསྐྱལ་ཏེ་ཤུགས་ཆེན་པོ་ཞིག་བྱུང་བ་རེད་བ། དེ་འདྲ་སོང་དུས་ཙམ་ནས་སྐབས་དེ་ཙམ་ད་ལྟ་རྒྱ་གར་ཚགས་པར་ཀྱང་མཚམས་འགོད་ད་རྩོམ་སྒྲིག་འདི་ཆབ་སྲིད་རྩོད་གཞི་ནང་གལ་ཆེན་པོ་ཅིག་ཁོང་མཚན་སྙན་གྲགས་ཆེན་པོ་ཅིག་རེད། ཁོང་ད་ལྟ་པྲེམ་ཤར་མ་ཇཱ་ཞུ་བ་ཅིག་ཁོང་སྐབས་དེ་ནས་རྩོམ་སྒྲིག་གནང་སོང་ཚགས་པར་ནང་ནས་སྐབས་དེའི་གནས་ཚུལ་བྱས་དུས་ཁོང་ག་རེ་གསུངས་པ་ཟེར་ན་ད་བོད་གནས་ཚུལ་དེ་ཨ་ནི་བོད་པའི་གནས་སྟངས་དེ་ཨ་ནི་ས་ཆ་མེད་པའི་རྒྱལ་ཁབ་ཅིག་རེད་ཤག་དེ་ག་ཟེར་ན་བོད་ཕྱི་ནང་གཉིས་ཨ་ནི་མི་མང་ཚོའི་ད་ཅིག་བསམ་བློའི་གི་ནུས་པ་དང་ཨ་ནི་མཉམ་འབྲེལ་བསམ་ཚུལ་གཅིག་མཐུན་ཡིན་པ་དེ་འདྲས་ཅིག་གི་གཞིར་བཞག་ནས་གང་ཅི་ས་ཆ་མེད་པའི་རྒྱལ་ཁབ་ཟེར་ཅིག་ཁོང་ཆབ་སྲིད་ཚིག་ཚར་བ་དང་ནི་ཝར་ཅུ་ཨལ་ནེ་ཤན་ཚིག་དེ་ངས་ཞེ་དྲག་གི་གལ་ཆེན་པོ་རེད་བསམ་འདུག་ཆབ་སྲིད་ཚིག་བྱས་དུས་ཙང་འདི་ག་རེ་བསྟན་དགོས་ཟེར་ན་བོད་ཕྱི་ནང་གཉིས་ཀྱི་ཚང་མའི་རྩ་བའི་གི་བསམ་བློའི་གི་རྨང་གཞི་དང་བསམ་བློ་བཏང་སྟངས་དང་རེ་འདུན་ཨ་ནི་ཅིག་གཅིག་པ་ཡིན་པ་དེ་མཉམ་རུབ་ཡོད་པ་དེ་བྱས་དུས་གནས་སྟངས་ཡག་པོ་ཞིག་རེད་བསམ་འདུག་ངས་བསམ། ལགས་སོ། ད་དེ་ནས་ད་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་ཁྱེད་རང་ཆ་བཞག་པ་ཡིན་ན་ཅིག་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་ནང་ནས་ཞབས་ཕྱི་ཞུས་ནས་ལོ་40་ཐམ་པ་དང་ལྷག་པར་དུ་ད་ཁྱེད་རང་རྒྱལ་བ་རིན་པོ་ཆེ་གི་ཆིབས་ཞབས་ར་དེ་འདྲ་ཕེབས་ནས་ལོ་30་ཙམ་གྱི་ཉམས་མྱོང་ར་དེ་འདྲ་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ཁྱེད་རང་ཚོ་ལས་ཀ་བྱེད་དུས་ང་མེད་པ་ནང་བཞིན་བྱེད་ཟེར་དེ་འདྲ་གསུང་གི་ཡོད་རེད་ཟེར། ད་ཅིག་གཞུང་ཞབས་རྒན་པ་དེ་འདྲ་གི་དེ་ཁ་ནས་མང་པོ་གོ་གི་འདུག་ད་ཁྱེད་རང་གི་ཉམས་མྱོང་གི་ཐོག་ནས་ཅིག་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་ཁྱེད་རང་ཚོ་ང་མེད་པ་ནང་བཞིན་རྦད་དེ་ལས་ཀ་བྱེད་ཤོག་ཨ། དེ་བྱས་པ་ཡིན་ན་ཅིག་ང་མེད་པའི་ཉིན་མོ་དེ་ཡིན་ན་ཁྱེད་རང་ཚོ་འགན་དེ་འཁྱོག་གི་རེད་བསམ་བྱས་དེ་འདྲ་གསུང་གི་ཡོད་རེད། ད་ཁྱེད་རང་གི་ཉམས་མྱོང་གི་ཅིག་ད་ཐོག་ནས་ད་བལྟས་པ་ཡིན་ན་ཅིག་བོད་གཞུང་བཀའ་ཤག་དང་བཀའ་བློན་རྣམ་པ་གིས་རྒྱལ་བ་རིན་པོ་ཆེ་གསུངས་པ་ནང་བཞིན་གྱི་འགན་ག་ཚོད་ཁུར་ནས་རྒྱལ་བ་རིན་པོ་ཆེ་མེད་པ་ནང་བཞིན་ཕྱག་ལས་གནང་གི་འདུག་གནང་གི་ཡོད་པ་ཡིན་ན་གནང་གི་ཡོད་པ་དེ་ཚོ་ཡར་རྒྱས་བཏང་ཡ་ག་རེ་ག་རེ་འདུག་ཅིག་གནང་གི་མེད་པ་ཡིན་ན་ངེས་པར་དུ་གནང་དགོས་ཡ་ཅིག་ག་རེ་ག་རེ་འདུག་བསམ་གི་འདུག་གལ་སྲིད་ཁྱེད་རང་བཀའ་བློན་ཁྲི་པའི་འོས་མི་ཐོབ་པ་ཡིན་ན་ཁྱེད་རང་གི་དེའི་ཐོག་ཨ་ནི་བསམ་བློ་བཏང་བྱས་ཅིག་ད་སྲིད་བྱུས་ར་ཅིག་ལག་བསྟར་ག་རེ་ག་རེ་ཅིག་ལག་ལེན་བསྟར་འཆར་ཡོད། ལགས་རེད། ད་དེ་ད་ལྟ་བཀའ་གནང་བ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཕུགས་རྒྱང་རིང་པོའི་དགོངས་པ་བཞེས་ནས་ད་བོད་ཀྱི་ང་ཚོའི་ཆབ་སྲིད་ལམ་ལུགས་འདི་དམངས་གཙོ། ཨ་ནི་རྒྱལ་བ་རིན་པོ་ཆེ་སྔ་མོ་ཐེངས་མང་པོ་བཀའ་གནང་ཡོད་རེད། དཔེར་ན་དམངས་གཙོ་ཟེར་ཡག་གི་ད་གཞི་རྩའི་གི་ཅིག་ཆ་རྐྱེན་མང་པོ་ཞིག་ནང་ནས་གལ་ཆེ་ཤོས་ཅིག་ཨ་ནི་རྒྱལ་ཁབ་དབུ་ཁྲིད་མི་མང་གི་འོས་བསྡུ་བྱས་ནས་འགྱུར་བ་བཏང་ཐུབ་ཡག་གི་དེའི་གི་ཨ་ནི་ཐོབ་ཐང་དང་རང་དབང་ཡོད་དེ་གལ་ཆེན་པོ་རེད། དེ་འདྲ་ཅིག་འོག་ནས་ད་གང་ཅི་ཆབ་སྲིད་འགོ་ཁྲིད་དེ་ད་མི་མང་འདེམས་དགོས་ཅིག་ཨ་ནི་དེ་འདྲ་སོང་ཙང་ད་དེ་འདི་ལ་ཡང་འགྲོ་ཡག་དེ་ཐོག་ལ་ཡ་ད་བཀའ་སློབ་མང་པོ་གནང་ཡོད་རེད། ལམ་སྟོན་མང་པོ་ཞིག་གནང་ཡོད་རེད། དེ་འདྲའི་འོག་ནས་དཔེར་ན་ང་ད་ཅིག་བཀའ་ཤག་ནང་བསྡད་པའི་བརྒྱུད་རིམ་ཆ་བཞག་ནས་1990་ཐམ་པ་བར་དུ་ལ་ཡ་ད་བཀའ་བློན་དེ་གྱད་ཐད་ཀར་བསྐོ་བཞག་རེད། བྱས་དུས་ཙང་ནས་ཅིག་ལས་དོན་ཡིན་པ་ནི་ལས་ཁུངས་སོ་སོའི་བཀའ་བློན་ཡར་གཟིམ་ཆུང་བཅར་ཡ། ཨ་ནི་བཀའ་ཤག་ལྷན་རྒྱས་ཡར་བཅར་ཏེ་མང་པོ་ཞིག་ཡོད་རེད། ད་དུང་ད་ཆ་ད་ཚང་མ་ཡར་སྙན་སེང་ཞུས། ཨ་ནི་བཀའ་སློབ་ཞུས་བྱས་འདི་བྱས་པ་རེད། བྱས་དུས་ད་1991་དེ་བ་ནས་ད་བཅའ་ཁྲིམས་ཀྱི་འགྱུར་བ་ཞིག་བཏང་གནང་ཡོད་རེད། འདི་སོང་ཙང་ནས་བཀའ་བློན་དེ་ཨ་ནི་གྲོས་ཚོགས་ནས་འོས་གཞི་མར་བཏོན་གནང་བྱས། ད་དེ་ནས་2000་ནས་བྱས་ཙང་ད་བཀའ་བློན་ཁྲི་པ་ཐད་ཀར་འོས་བསྡུ་འོས་འདེམས་བྱས། བྱས་དུས་འདུག་སེ་མར་བརྒྱུད་རིམ་བལྟས་བསྡད་པ་ནི་སྤྱིར་བཏང་གི་བཀའ་ཤག་གི་ད་ལྟ་བཅའ་ཁྲིམས་གཞིར་བཟུང་བྱས་ན་རྩ་བའི་མི་འཛིན་སྐྱོང་སྐུ་དབང་ཆ་ཚང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕུལ་བཞག་རེད། དེ་མ་ཨ་ནི་ད་དབང་སྒྱུར་གནང་བྱས་བྱས་ནས་བཀའ་ཤག་མར་གནང་བཞག་པའི་བཟོ་འདྲ་རེད་དེ། ཕྱག་ལས་གནང་པའི་སྐབས་ལ་ད་རིམ་པས་རིམ་པས་ཀྱི་བཀའ་ཤག་ཉིན་རེ་ཉིན་རེ་ཕྱག་ལས་གནང་ཐུབ་མཁན་བྱས་ཏེ་ཤུགས་ཆེར་ཕྱིན། ལྷག་དོན་ད་ལྟ་བཀའ་བློན་ཁྲི་པ་ཐེངས་གཉིས་འོས་བསྡུ་བྱས་པའི་རིང་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཡོངས་ཁྱབ་བཀའ་གནང་ལས་ད་ཅིག་རྒན་ཡོལ་ཕྱེད་རྒན་ཡོལ་ཕེབས་ཡོད་སོང་སྟེ། དེ་འདྲ་སོང་ཙང་དཔེར་ན་བཀའ་ཤག་ཕྱག་ལས་གནང་པའི་སྐབས་ལ་སྔར་དང་མ་འདྲ་གི་ཅིག་འཛིན་སྐྱོང་ཕྱག་ལས་དེ་བཀའ་ཤག་རང་གི་ཐུགས་འགན་རྒྱ་ཆེན་པོ་བཞེས་ནས་གང་ཐུབ་ཐུབ་གནང་དགོས་རེད་བསམ་འདུག་ཨ་ནི་ལྷག་དོན་ད་ད་ལྟ་དེ་བར་སྐབས་བཀའ་གནང་དེ་ད་ཅིག་རྒན་ཡོལ་ཆ་ཚང་ཞུས་གནང་ཡིན་སོང་དགོངས་ཞུ་ཡོད་པ་དེ། ཨ་ནི་ད་གྲོས་ཚོགས་སྤྱི་ཟླ་3་པའི་གི་གྲོས་ཚོགས་སྐབས་ལ་གསུང་འཕྲིན་གནང་མདོག་ཁ་པོ་རེད། དེའི་འོག་ནས་ད་འཛིན་སྐྱོང་གི་ད་ང་རའི་གོ་བ་བྱས་པ་ཡིན་ན་ད་ཅིག་རྒན་ཡོལ་ཆ་ཚང་ཞུས་གནང་ཟེར་ད་འཛིན་སྐྱོང་གི་ཕྱག་ལས་གཙོ་བོ་ཡིན་གྱི་རེད་བསམ་འདུག་དེ་འདྲ་སོང་དུས་ཙང་ནས་ད་ཁོ་རང་བཞིན་གྱི་མ་འོངས་པའི་བཀའ་བློན་ཁྲི་པ་སུ་ཕེབས་ནས་ད་དེའི་གི་བཀའ་ཤག་དེ་ད་སྔར་དང་མ་འདྲ་གི་འཛིན་སྐྱོང་ད་ཐུགས་འགན་དེ་ཆ་ཚང་བཞེས་དགོས་ཀྱི་རེད་བསམ་འདུག་བཞེས་ཆགས་ཆགས་རེད། བྱུང་བས་ན་པ་ན་ང་ལ་བྱས་ན་གཅིག་བྱས་ན་ཡག་པོ་མེད་འགྲོ་བསམ་གི་རེད། ང་རང་ཏོག་ཙམ་བལྟས་ཏེ་གང་ཟེར་ན། ད་འཛིན་སྐྱོང་འདི་མི་མང་ཐད་ཀར་འབྲེལ་བ་ཡོད་པའི་གནས་ཚུལ་ཆགས་བསྡད་ཡོད་རེད། ཨ་ནི་མི་མང་གི་ཉིན་རེ་ཉིན་རེ་གི་དཀའ་ངལ་ཨ་ནི་ཅིག་ཕུགས་རྒྱང་རིང་པོ་ད་མི་མང་གི་རེ་འདུན་ཆགས། དེ་སོང་དུས་སྐབས་རེ་ཡང་དེ་འདྲ་ཡོང་བསྡད་འདུག་ག་ཟེར་བ་ཅིག་མི་མང་བསམ་ཚུལ་ད་ཅིག་ད་སྐྱོན་འཛུགས་ཟེར་ནས་ག་ནས་ལས་དོན་ཐོག་ལ་ད་དེ་རྒྱལ་བ་རིན་པོ་ཆེ་ཐད་ཀར། རྒྱལ་བ་རིན་པོ་ཆེ་དེ་ཐད་ཀར་འབྲེལ་བ་ཆགས་བསྡད་པ་ཅིག་ཡིན་པ་ཡིན་ན། ད་ཅིག་བཤད་ཡ་ཡོད་པ་ཡིན་ན་ཅིག་ཏོག་ཐེ་ཚོམ་བྱེད་ཡ་དང་ཅིག་ཡང་ཅིག་བཤད་པའི་སྐབས་ལ་ཅིག་དེ་ནང་ཁུལ་ཕར་ཚུར་མཐུན་ཚུལ་ཡོང་ཡ་སོགས་དེ་བས་ད་བཀའ་ཤག་རང་གི་འཛིན་སྐྱོང་ཆ་ག་ཐུགས་འགན་ཆ་ཚང་བཞེས་པ་ཡིན་ན་ད་མི་མང་གི་ལས་དོན་འགྲུབ་མ་འགྲུབ་མང་པོ་ཡོང་གི་རེད། སྐྱོན་འཛུགས་ཅིག་འདོད་པ་གང་མང་པོ་ཡོང་དེ་ཚོ་དེ་ག་ཚད་ཀྱི་མི་མང་གི་གསལ་པོ་སྟོན་ཐུབ་ཡིན་ན། ཨ་ནི་ཡང་ཅིག་ཕྱག་ལས་བཏང་གནང་ཡ་ལས་ཚགས་ཚུད་འགྲོ་ཡ་དང་དེ་འདྲའི་གི་ངས་ཁེ་ཕན་མེད་ན་བསམ་འདུག་ལགས་སོ། དེ་ནི་ད་ལྟ་ད་བཙན་བྱོལ་བོད་གཞུང་གི་ལམ་ལུགས་འདི་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ཅིག་ད་གང་ཟག་དང་ཅིག་མི་སྒེར་གྱི་འཛིན་སྐྱོང་དང་དབང་སྒྱུར་གྱི་ལམ་ལུགས་ནས་ཁྲིམས་དང་སྒྲིག་འཛུགས་ཀྱི་ད་ལམ་སྲོལ་ལམ་ལུགས་ལ་བརྟེན་ནས་ད་མང་གཙོ་གི་ལམ་དེ་སྐྱོད་ཀྱི་ཡོད་རེད་ཟེར་དེ་འདྲ་གསུངས་སོང་། ད་ད་ལྟ་བར་དུ་ནི་ང་ཚོ་ཉམས་མྱོང་གསར་པ་ར་དེ་འདྲ་གང་བྱུང་ཡོད་མ་རེད། ཡིན་ན་ཅིག་ད་བོད་པ་བཙན་བྱོལ་བ་དང་བཙན་བྱོལ་བོད་གཞུང་གི་གནས་སྟངས་འདི་གཞན་དབང་སྟབས་བསྟུན་བྱེད་དགོས་པ་འདི་ལ་བརྟེན་ནས་ཅིག་ཉེ་ཆར་ཅིག་ནས་ཡང་ང་ཚོ་བསྐྱར་དུ་བསམ་བློ་གཏང་དགོས་ཅིག་ལྷན་མེད་འགྲོ་བསམ་གྱི་འདུག་གང་ཡིན་ཟེར་ན་ཉེ་ཆར་བལ་ཡུལ་གྱི་ནང་ནས་ཅིག་འོས་འདེམས་བྱེད་མ་བཅུག་པ་འོས་སྒམ་འཕྲོག་པ་དང་དེ་ནས་འབྲུག་གཞུང་གིས་ཡང་འབྲུག་ཡུལ་ན་ཡོད་པའི་བོད་པ་སྐྱབས་བཅོལ་བ་དེ་ཚོ་འོས་ཤོག་འཕངས་པ་དེ་རྒྱ་གར་བཏང་ན་འགྲིག་གི་མ་རེད་ཟེར་བཀག་པ་འདི་ཚོ་ཅིག་ཁོ་ལམ་ལུགས་ཁོ་རང་ཡག་པོ་ཡོད་པ་ཡིན་ན་ང་ཚོ་ཅིག་གཞན་དབང་སྟབས་བསྟུན་ཡིན་དུས་ཉི་མ་གཅིག་རྒྱ་གར་གཞུང་གིས་ར་ང་ཚོ་ས་ཆ་ནས་ཁྱེད་རང་ཚོ་སྐྱབས་བཅོལ་བ་ཅིག་ཡོང་བ་རེད། ང་ཚོས་རྦད་དེ་མི་ཆོས་རིང་ལུགས་ཀྱི་སྐྱོབ་གསོ་དེ་སྤྲོད་ཀྱི་རེད་མ་གཏོགས་ཆབ་སྲིད་ལས་འགུལ་སྤེལ་ཆོག་གི་ཡོད་མ་རེད་ཟེར་གི་འོས་འདེམས་ཀྱི་ལམ་ལུགས་འདི་འགག་པ་ཡིན་ན་ཅིག་ད་ལྟ་གོང་ནས་ཅིག་ད་བཀའ་བློན་འདི་མ་འོངས་པའི་བཀའ་བློན་ཁྲི་པ་གསར་པ་སུ་ཡོང་པ་ཡིན་ན་ལམ་ཁ་འདི་མང་གཙོའི་ལམ་ལུགས་འདི་འགག་པ་ཡིན་ན་ང་ཚོ་ལམ་ཁ་འདི་འགག་པ་ཡིན་ན་ལམ་སང་འདི་མཆོང་ཆོག་ཆོག་གི་ལམ་ཁ་གཉིས་པ་ཅིག་ད་མེ་འཁོར་ལྕགས་ལམ་ནང་བཞིན་གྱི་ཅིག་ལམ་གཉིས་གཤིབ་ཅིག་དགོས་ཀྱི་འདུག་དེ་འདྲ་ཅིག་ད་ཁྱེད་རང་གི་སེམས་ནས་ཅིག་ག་རེ་ག་རེ་ར་ཅིག་གྲ་སྒྲིག་བྱེད་འཆར། ལགས་རེད། ད་ད་ལྟ་དེ་བར་སྐབས་ལ་ད་དཀའ་ངལ་བྱུང་དེ་ད་ད་ས་ན་ང་སོང་བལ་ཡུལ་དང་འབྲུག་དེ་རེད། བྱས་དུས་ད་དེ་དམིགས་བསལ་དཀའ་ངལ་ཅིག་མར་བྱས་ན་དམིགས་བསལ་དཀའ་ངལ་ཆགས་བསྡད་ཡོད་རེད་བསམ་འདུག་ད་བལ་ཡུལ་དེ་ནི་རྒྱ་མིའི་གནོན་ཤུགས་ཡིན་པ་དེ་གསལ་པོ་ཞེ་དྲག་རེད། ད་ལྟའི་བལ་ཡུལ་ད་གཞུང་གནས་སྟངས་དེ་ཁོ་ཉག་ཕྲ་བོ་ཞིག་སྒང་བསྡད་བསྡད་ཡོད་རེད། བྱས་དུས་ད་ད་ལྟ་དེ་འགྱུར་བ་ལམ་སང་འགྲོ་ཡ་ཁག་པོ་ཡིན་གྱི་རེད། ད་འབྲུག་གནས་ཚུལ་དེ་ནི་ངས་གོ་ཡ་བྱས་པ་ཡིན་ན་ཡང་དེ་འདྲའི་མིན་པ་བཟོ་ཅིག་འབྲུག་ཁོ་རང་ནང་གི་ཆབ་སྲིད་འགྲོ་སྟངས་ཅིག་རྩ་ཁྲིམས་དང་དེ་འདྲའི་དགོངས་དོན་ཐོག་ནས་དེ་འདྲའི་བྱེད་འདྲ། བྱས་ད་དེ་གཉིས་དམིགས་བསལ་གྱི་གནས་ཚུལ་ཆགས་བསྡད་རེད། དེ་ལས་བརྒལ་ནས་ད་ལྟ་ད་བོད་མི་རྒྱ་ཆེ་ཤོས་དེ་ད་རྒྱ་གར་ནང་ལ་ཡོད་རེད། ཨ་ནི་དེ་ནས་ད་བར་སྐབས་ཅིག་ལ་ཡ་ཡུ་རོབ་དང་ཨ་ནི་བྱང་ཨ་རི་ལ་ཡ་ཁྱོན་ཆེན་པོ་བསྡད་བསྡད་ཡོད་རེད། དེ་ཡ་ཚོས་དཔེར་ན་ང་ཕྱིན་པ་ན་དེ་རྒྱ་གར་དང་དེ་ཅིག་དེ་མིན་པའི་བོད་པ་ཡོད་ས་དེ་ཡ་ལ་ཡ་དེ་འདྲའི་དཀའ་ངལ་འཕྲད་ས་ང་ནི་དེ་མེད། བློ་ཐག་གང་ཡང་མི་འདུག་སེམས་འཚབ་གང་ཡང་མི་འདུག་བྱས་དུས་དེ་འདྲའི་གི་ཅིག་དོ་ཕོག་ཆེན་པོ་འདྲ་གང་ཡང་འགྲོ་བསམ་མི་འདུག་ད་ཡིན་ན་ང་ཚོས་གི་སྤྱིར་བཏང་གི་མི་མང་ཡིན་ན་གཞུང་ཡིན་ན་ཅིག་མཛད་བྱུས་བསྐྱངས་པའི་སྐབས་ལ་ཡ་རྒྱལ་ཁབ་སོ་སོའི་གི་ཆབ་སྲིད་གནས་སྟངས་དང་དེ་གའི་སྒྲོམ་གཞི་དེ་ནས་མ་འགལ་བ་བྱེད་བྱས་ནས། དེ་ད་ཅིག་ཐུགས་སྣང་ཆེན་པོ་གནང་ནས་དེ་ནང་དེ་གལ་ཆེན་པོ་རེད། གང་ཟེར་ན་ང་ཚོ་དེ་རྒྱལ་ཁབ་ཅིག་གི་ཁྲིམས་ཀྱི་འོག་ལ་བསྡད་དགོས་པ་རེད། ད་རྒྱལ་ཁབ་སོ་སོའི་ཁྲིམས་འོག་ལ་བསྡད་ཟེར་བའི་སྐབས་ལ་ཡ་ད་ཅིག་དམངས་གཙོའི་རྒྱལ་ཁབ་རང་དབང་རྒྱལ་ཁབ་ཨ་ནི་དམངས་གཙོ་དང་རང་དབང་དེ་བེད་སྤྱོད་བཏང་ནས་ཨ་ནི་ཁྲིམས་སྒྲོམ་གཞི་ནས་མ་འགལ་བ་ཡིན་ན། ཨ་ནི་ཁོ་ཁྲིམས་ཡོད་པའི་རྒྱལ་ཁབ་སོང་དུས་ཙང་ནས་ཁྲིམས་ལས་འགལ་ནས་ང་ཚོ་ལ་གནོན་ཤུགས་སྤྲད་ཡ་དེ་ཡོང་མ་རེད་བསམ་འདུག་བྱས་དུས་ང་རང་བྱས་ན་དེ་སེམས་འཚབ་ཞེ་དྲག་གང་ཡང་ཡོང་མི་འདུག་དེ་མིན་ན་མ་འོངས་བོད་གཞུང་གི་གནས་སྟངས་སྐོར་ལ་ཡ་ད་ཅིག་སྒྲིག་འཛུགས་དེ་གྱད་དེ་སྲ་བརྟན་བཟོ་ཡ་དང་ཨ་ནི་ཡང་ཅིག་དེ་འདྲའི་ཁྲིམས་དང་མཐུན་པ་བྱེད་ཡ་གི་འདི་ཐོག་ད་ལྟ་བོད་གཞུང་གི་ཕྱག་ལས་མང་པོ་དེ་སྔོན་གནང་ཡོད་རེད། དཔེར་ན་ལས་ཁུངས་ཁག་ཡིན་ན་དེབ་སྐྱེལ་བྱེད་ཡ་དང་། ལས་ཁུངས་ཚང་མ་ད་མང་ཆེ་ད་དེ་གྱད་དེ་ལུང་པ་སོ་སོའི་ཁྲིམས་འོག་ལ་དེབ་སྐྱེལ་རེ་རེ་བྱས་བཞག་རེད། བྱས་དུས་དེ་ཚོ་ད་ནི་ཕལ་ཆེར་དེ་སྔོན་ནས་དགོངས་པ་བཞེས་བྱས་ནས་གང་ལ་གང་འཚམ་བརྟན་པོ་བཟོ་གནང་ཡོད་བསམ་འདུག་ལགས་སོ། ད་དེ་ནས་ད་གཞན་པ་ཅིག་བོད་དོན་དང་ད་འདི་རྒྱ་ནག་འབྲེལ་བ་ཆགས་དུས་ནི་ཅིག་ཡང་རྒྱ་ནག་གི་ནང་འགྱུར་བ་དེ་ཚོ་ང་ཚོ་ཅིག་ལྟ་དགོས་རེད་བསམ་གི། ད་1979ལོ་ཏེང་ཞའོ་ཕིང་གིས་བོད་རང་བཙན་མིན་པས་ནི་ང་ཚོ་བཀའ་མོལ་ག་རེ་གནང་ན་འགྲིག་གི་རེད་བསམ་བྱས། 79ནས་ད་93བར་དུ་བོད་གཞུང་གི་སྐུ་ཚབ་ད་དེ་ཚོ་རྦད་དེ་ད་རྒྱ་ནག་དང་བོད་ལ་རིམ་པ་ཅིག་ཕེབས་པ་རེད། ལྷག་པར་དུ་2002ནས་ད་ན་ནིང་བར་དུ་ཐེངས་མ་10ཙམ་ཅིག་ཕེབས་པ་རེད། གལ་སྲིད་ཅིག་ད་ལྟ་བར་དུ་ད་བོད་རྒྱའི་འབྲེལ་མོལ་ཅིག་འགྲོ་བཞིན་པ་འདི་ཅིག་འགག་པ་བཟོ་འདྲ་ཡིན་ན་རེད། ཡང་ན་ཅིག་ཉི་མ་ཅིག་རྦད་དེ་ཕན་ཐོགས་མེད་པ་བཟོ་འདྲ་ཅིག་འགྱུར་རྒྱུ་འདི་ལ་རྦད་དེ་སྔོན་ནས་བསམ་བློ་བཏང་། ཨ་ནི་ཅིག་ གལ་སྲིད་འདི་ཅིག་ལམ་ཁ་འདི་གཉིས་ཆ་འགག་པ་དང་ཕན་ཐོགས་མེད་པ་གྱུར་པ་ཡིན་ན་ང་ཚོ་འདི་འདྲ་འདྲ་ཅིག་བྱེད་གི་ཡིན་ཟེར། དེ་ཅིག་ད་གྲ་སྒྲིག་གསུམ་པ་ཅིག་ཁྱེད་རང་གིས་བལྟས་ན་དགོས་ཀྱི་འདུག་དགོས་ཀྱི་མི་འདུག་གལ་སྲིད་དགོས་ཀྱི་ཡོད་པ་ཡིན་ན་མ་འོངས་པའི་བཀའ་བློན་ཁྲི་པ་གསར་པ་དེ་གི་དགོངས་པ་ག་འདྲ་འདྲ་ཅིག་བཞེས་ནས་ལམ་ཁ་གསུམ་པ་ག་འདྲ་འདྲ་ཅིག་དགོངས་པ་བཞེས་ནས་ལམ་ཁ་ག་འདྲ་ཅིག་གྲ་སྒྲིག་བྱས་ན་ཅིག་ད་ཕན་ཐོགས་ཆེ་ཡོང་རྒྱུ་རེད་བསམ་གི། རེད། ད་ད་ལྟ་གསུངས་ནང་བཞིན། བོད་རྒྱ་གི་འབྲེལ་བ་དེ་ད་ཐུན་ལོ་30་ལྷག་ཅིག་ཐོག་མ་1979་ལོ་ལ་ཏེང་ཞའོ་ཕིང་གིས་དབུ་ཁྲིད་པའི་ད་རྒྱ་ནག་གཞུང་ཐོག་ནས་ད་ཚུར་འབྲེལ་བ་ཞུས། དེ་ནས་ཕར་འབྲེལ་བ་གནང་ཕྱིན་འབྲེལ་བ་དེ་བསྐྱར་མཐུད་བྱས་དེ་ནས་བྱུང་བ་རེད། དེ་ནས་བྱས་ད་ལྟ་འབྲེལ་བ་འགྲོ་བཞིན་པ་རེད། ད་བཙན་བྱོལ་བོད་གཞུང་གི་དགོངས་པ་ག་འདྲ་བཞག་དགོས་རེད་ཟེར་ན། ད་བོད་དཀའ་ངལ་དེ་རྒྱ་ནག་གཞུང་མཉམ་དུ་སེལ་དགོས་པ་རེད། རྒྱ་ནག་གཞུང་མཉམ་དུ་བཀའ་མོལ་གནང་མ་གཏོགས་སེལ་ཡོད་མ་རེད་བསམ་འདུག་བྱས་དུས་ད་དཔེར་ན་ད་ལྟའི་གི་སྲིད་གཞུང་ད་ལྟ་མི་བཀའ་མོལ་ལམ་ཁ་གལ་ཆེ་ཡོད་མ་རེད། ཨ་ནི་ཅིག་སྐབས་དགུ་པའི་རྗེས་ལ་མཐའ་མའི་གི་སྐུ་ཚབ་ཚོགས་པ་ཕན་ཚུན་བཀའ་མོལ་གནང་པའི་སྐབས་ལ་ཡང་མུ་མཐུད་འབྲེལ་བ་རང་གནང་ཡ་རང་གི་ཁོ་གསལ་པོ་ཞིག་ཡོད་རེད། རྒྱ་ནག་གཞུང་གི་ད་ལྟ་དེ་འབྲེལ་ཡོད་ད་ང་ཚོ་སྐུ་ཚབ་མཉམ་དུ་བཀའ་མོལ་གནང་མཁན་ཚོ་ཡིན་མིན་ནས་ད་འབྲེལ་ལམ་དེ་ཨ་ནི་ད་ཁོ་རང་ཚོ་ཚིག་བེད་སྤྱོད་དེ་ཡོད་རེད། དཔེར་ན་ང་ཚོའི་གསར་འགོད་གསལ་བསྒྲགས་ནང་མང་པོ་ཡོད་རེད། Established relations ཅེས་ཟེར་ན་ད་གཏན་འཇགས་ཟིན་ནས་ད་རྩ་འཛུགས་ཟིན་པའི་འབྲེལ་བ་ཅིག་རེད། དེ་སོང་དུས་ལམ་སང་ངས་ཀྱི་བྱེད་ཀྱི་རེད་བསམ་དེ་མི་འདུག་ད་ཡིན་ན་ད་ལྟ་ཅིག་དངོས་སུ་བཀའ་མོལ་ཡོང་པའི་སྐབས་ལ་ད་ཁོང་འགལ་ཟླ་ཆེན་པོ་ཞིག་རེད། དེ་འདྲ་སོང་དུས་ཙ་ནས་ཅིག་དེ་ཡིག་ད་ལྟ་དཀའ་ངལ་འཕྲད་བསྡད་ཡོད་རེད། བྱས་དུས་འབྲེལ་བ་རྦད་ཆད་ཡོད་བསམ་པའི་དེ་ནི་སྤྱི་བཏང་བྱས་པ་ཡིན་ན་ཡོང་མ་རེད་བསམ་འདུག་ཞེ་དྲག་ང་ཅིག་བློ་དོགས་མི་འདུག་ད་ལྟའི་འགྲོ་སྟངས་བལྟས་པ་ཡིན་ན། ད་ཡིན་ན་འབྲེལ་བ་གལ་སྲིད་ཨ་ནི་ད་དེ་དུས་བཙན་བྱོལ་བོད་གཞུང་ཐོག་ནས་ད་འབྲེལ་བ་དེ་རྒྱ་ནག་གིས་མ་བྱས་བར་དུ་ལ་ཡ་མེད་ཚད་མི་འདུག་རེད་པ། ལན་དགུ་བྱས་ལན་དགུ་མཐུད་ག་འབྱོར་པ་དེ་གནང་དགོས་རེད་བསམ་འདུག་ད་རྒྱ་ནག་གཞུང་རང་གི་རྣམ་གསལ་པོ་རང་ལབ་ནས་ད་འབྲེལ་བ་བྱེད་ཀྱི་མེད་ལབ་ཡིན་ན། ཨ་ནི་ད་དེའི་འབྲེལ་བ་ཆད་པའི་འགན་དེ་ད་སྐབས་དེའི་རྒྱ་ནག་གཞུང་འགོ་ཁྲིད་ལ་ཡ། ད་ཡིན་པ་ཡིན་ན་རྒྱ་ནག་གཞུང་འགོ་ཁྲིད་འགྱུར་བ་འགྲོ་སྲིད་རེད། དེ་འདྲ་སོང་དུས་ཙ་ནས་ཅིག་ཕུགས་ལ་ཡིན་པ་ཡིན་ན་འབྲེལ་བ་རྒྱ་ནག་གཞུང་གནང་བྱས་ཙང་དེ་རེད་མི་འདུག་དེར་བརྒལ་ནས་ཐབས་ལམ་གཞན་པ་ཅིག་དཔེར་ན་ངས་བྱས་ན་གལ་མཐོང་མི་འདུག་བསམ་འདུག་ད་ད་ལྟ་རྒྱ་ནག་གཞུང་གིས་དཔེར་ན་ཞི་མོལ་འབྲེལ་བ་ད་བོད་རྒྱའི་གི་དཀའ་ངལ་སེལ་ཡ་ཆེད་དུ་ལ་འབྲེལ་བའི་བརྒྱུད་ལམ་ད་གཉིས་རེད་པ། ཨིན་ཇི་ཚིག་བེད་སྤྱད་dual track། གཅིག་དེ་རྒྱ་ནག་གཞུང་ལ་ཡ་བཀའ་མོལ་གནང་སྟེ། ད་དེ་ད་ལྟ་ལྷག་བསམ་རྣམ་དག་གི་བཀའ་མོལ་གནང་བཞུགས་ཡོད་རེད། ད་གཉིས་པ་དེ་རྒྱ་ནག་མི་མང་ལ་འབྲེལ་བ་བྱས་ཏེ། ད་དེ་ཧ་ལས་པའི་གལ་ཆེན་པོ་ཞིག་འདུག་མ་འོངས་པའི་གི་ད་ལྟའི་ཡིན་ནའི་དཔེར་ན་བོད་གཞུང་ད་ལྟ་བཀའ་ཤག་གི་དེ་ཧ་ལས་པའི་གལ་ཆེན་པོ་བརྩིས་གནང་བ་རེད། དཔེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ནའི་ད་དེ་གལ་ཆེ་ཤོས་བརྩིས་གནང་རྒྱ་ནག་མི་མང་ལ་ཡང་འབྲེལ་བ་བྱས་ཏེ། དེ་འདྲ་སོང་དུས་ཙ་ནས་མ་འོངས་པ་ལ་ཡིན་ནའི་རྒྱ་བོད་འབྲེལ་བ་ཟེར་བའི་སྐབས་ལ་གཞུང་གཞུང་འབྲེལ་བ་བྱས་ཏེ་མ་བྱས་པ་བྱས་བྱས་ནས་གང་ལྟར་ད་ལྟ་བརྒྱུད་ལམ་འདི་མཇུག་སྐྱོང་བྱེད་ཐུབ་ཡ། ཨ་ནི་དེ་དང་ཆབས་ཅིག་ལ་རྒྱ་ནག་མི་མང་ལ་ཡང་འབྲེལ་བ་བྱས་ཏེ། ད་དེ་དམིགས་བསལ་གྱི་མཛད་འགན་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ། བྱས་ཙང་མ་འོངས་པའི་བཀའ་ཤག་སུ་ཕེབས་ཡིན་ན་དེ་ཐུགས་འགན་ཆེན་པོ་བཞེས་འདིའི་ཐོག་ལ་ད་ཅིག་ཐབས་ཤེས་ག་རེ་ཡོད་པ་ཡིན་ནའི་དེ་གནང་གལ་ཆེན་པོ་རེད་བསམ། ད་རྒྱ་ནག་ཕྱོགས་གཅིག་ནས་ད་སྔ་མ་གི་ནང་བཞིན་མ་རེད། རྒྱ་ནག་གི་དམག་གི་སྟོབས་ཤུགས། དེ་ནས་ཅིག་དཔལ་འབྱོར་གྱི་སྟོབས་ཤུགས། མི་འབོར་གྱི་སྟོབས་ཤུགས། ལྷག་པར་དུ་རྒྱ་མི་རིགས་ཀྱི་རིག་གནས་ཀྱི་སྟོབས་ཤུགས་དེ་ཕྱོགས་གང་ཐད་ནས་རྦད་དེ་ཡར་རྒྱས་འགྲོ་གི་ཡོད་རེད། ད་རྒྱ་ནག་ད་ལྟ་རང་དབང་དང་མང་གཙོའི་རྒྱལ་ཁབ་ཅིག་ལ་འགྱུར་དང་། ཡང་ན་སྔར་བཞིན་རྦད་དེ་སྲིད་དབང་གཅིག་སྡུད་རྦད་དེ་ཐ་ན་རྦད་དེ་དམག་གི་སྟོབས་ཤུགས་རྦད་དེ་དམག་རྒྱལ་རིང་ལུགས་རང་ཆགས་ཀྱི་རྦད་དེ་བོད་དང་རེད། ད་ཅིག་གྲངས་ཉུང་མི་རིགས་ད་ཕར་བཞག་སོང་། ཐ་ན་ཨེ་ཤི་ཡ་གི་ཁྱིམ་མཚེས་རྒྱལ་ཁབ་ཁག་རྦད་དེ་བཙན་འཛུལ་བྱས་ནས་བསད་མི་ཡོང་བ་བསམ་མེད། ད་ཕྱོགས་ག་བ་འགྱུར་གི་ཡིན་མིན་དེ་རྦད་དེ་ངེས་གཏན་མེད་པ་ཅིག་ད་ལྟ་རྦད་དེ་སུ་གང་གིས་ཚོད་དཔག་བྱེད་མི་ཐུབ་པ་ཅིག་ཆགས་བསྡད་ཡོད་རེད་བསམ་གི་འདུག་ད་རྒྱ་ནག་སྡུག་རྦད་དེ་མི་རིགས་རིང་ལུགས་དང་དེ་ནས་དམག་གི་སྟོབས་ཤུགས་ཀྱི་རྦད་དེ་ཚང་མ་དྲག་གནོན་བྱས་པའི་རྦད་དེ་བཙན་འཛུལ་བྱེད་མཁན་དེ་འདྲ་རྒྱལ་ཁབ་ཅིག་གི་འགྱུར་ན་རེད། རྒྱ་ནག་རང་དབང་དང་མང་གཙོ་ཅིག་གི་གྱུར་པ་ཡིན་ན་རེད། ཅིག་ཕྱོགས་གཉིས་ཆ་ནས་བོད་པ་ཚོ་ངོ་ཅིག་བོད་མི་རིགས་ཀྱི་ངོ་བོ་གནས་ཐབས་ར་འདི་ལ་བྱས་ན་ཕྱོགས་གཉིས་ཆ་ག་འདྲ་འདྲ་ཅིག་རྒྱ་ནག་འགྱུར་བ་ཡིན་ན་ཉེན་ཁ་ཅིག་མ་གཏོགས་དེ་དགེ་མཚན་ཞེ་དྲག་ཡོད་ཀྱི་མ་རེད་བསམ་གི་འདུག་ད་ཁྱེད་རང་གི་ཅིག་དགོངས་པའི་ནང་ཅིག་བོད་པ་ཚོས་རྒྱ་ནག་གི་འགྱུར་བ་ཕྱོགས་ག་བ་འགྱུར་བ་ཡིན་ན་ཅིག་སོ་སོ་ཉེན་ཁ་ཡོད་དེ་ངོས་ཟིན་པའི་ནི་ངོས་ཟིན་པ་བྱས་ནས་ཅིག་བོད་པ་ཚོ་ཅིག་ད་རྒྱ་ནག་གི་འགྱུར་བའི་ཁྲོད་ནས་གོ་སྐབས་སོ་སོ་གོ་སྐབས་དམ་འཛིན་བྱེད་དགོས་ཡ་ཅིག་ག་རེ་ག་རེ་འདུག་བསམ་གི་འདུག་ ད་ད་ལྟ་གསུངས་ནང་བཞིན་རེད། རྒྱ་ནག་ད་འགྱུར་བ་ཆེན་པོ་ཞེ་པོ་འགྲོ་བསྡད་ཡོད་རེད། ལྷག་དོན་འདས་པའི་གི་ལོ་ད་བཞི་ལྔའི་ནང་ལ་འཛམ་གླིང་དཔལ་འབྱོར་གྱི་འགྱུར་བ་ཆེན་པོ་འགྲོ་བསྡད་པའི་སྒང་། ད་དཔེར་ན་ལོ་གསུམ་བཞི་ལྔའི་དེ་བ་ཡིན་པ་ནི་ད་ལྟ་G7། དེ་ནས་ལོ་གཉིས་ལྔའི་དེ་བ་ཡིན་ན་G20། ད་དེང་སང་ཅིག་མང་ཆེ་བཤད་ཡ་ལ་G2། རྒྱ་ནག་ཨ་རི། དེ་གང་ཡིན་ཟེར་ན་ད་ལྟ་གསུངས་ནང་བཞིན་གྱི་མི་འབོར། ཨ་ནི་ཅིག་དཔལ་འབྱོར་འཛུགས་སྐྲུན། དམག་ཤུགས། ཨ་ནི་ད་ལྟ་ཅིག་ཤེས་ཡོན་འཛུགས་ཡར་རྒྱས། དེ་ག་ཚང་མ་བྱས་ཙང་ད་སྤྱིར་བཏང་གི་འཛམ་གླིང་ནང་ལ་ད་རྒྱ་ནག་འདི་སྟོབས་ཆེན་རྒྱལ་ཁབ་ཅིག་ད་དུང་དུས་རབས་21ནང་ལ་ཡ་རྒྱ་ནག་འདི་ད་དཔེར་ན་ཅིག་ལོ་15 20 30ད་དེ་འདྲ་ཅིག་ནང་ལ་ཨ་རིའི་སྒང་ལ་ཡ་ད་ལྟའི་བྱས་པ་ཡིན་ན་ད་ལྟའི་འགྲོ་སྟངས་བྱས་པ་ཡིན་ན་ད་ཅིག་ཚོད་དཔག་འདི་བྱས་བསྡད་ཡོད་རེད་པ། དེ་འདྲའི་གི་འོག་ནས་ད་ལྟ་རྒྱ་ནག་གཞུང་གི་ད་ལྟའི་གི་འགོ་ཁྲིད་ཚོའི་ཅིག་བྱེད་སྟངས་དང་རྣམ་འགྱུར་དེ་དང་འདས་པའི་ལོ་གཅིག་གཉིས་ནང་བྱས་པ་ཡིན་ན་ནི་དེ་ཨ་ནི་ཚང་མ་ཞེད་སྣང་སྐྱེ་དགོས་བྱེད། དེ་འདྲ་སོང་དུས་རྩ་ནས་དཔེར་ན་རྒྱ་ནག་ལ་ཡ་ཅིག་ཕྱིའི་མཐོང་ཚུལ་དང་ཅིག་དེ་འདྲས་ཀྱི་རྒྱ་ནག་ཁོ་རང་གི་གནོད་སྐྱོན་ཆེན་པོ་བྱུང་བ་རེད་བསམ་འདུག་དེ་བྱས་དུས་ད་ཕལ་ཆེར་ངས་འདུག་བལྟས་བསྡད་ན་རྒྱ་ནག་ནང་ལ་དེའི་སྐོར་ལ་གླེང་སློང་མང་པོ་ཞིག་བྱུང་བསྡད། དཔེར་ན་སྔ་མོ་ཏེང་ཞའོ་ཕིང་གིས་ལབ་པ་རེད་པ། ག་ཚོད་ནུས་པ་ཡོད་པ་དེ་ཡག་པོ་ཟིན་དགོས་རེད། ཡིན་ནའི་ཕྱི་ལ་ཡ་ཁོ་ཞུ་རྒྱུ་ཡོད་མ་རེད། བྱས་དུས་ད་དེ་ཡང་བསྐྱར་དུ་འགྲོ་རྒྱ་ནག་ནང་གོ་བསྡུར་མང་པོ་བྱུང་བསྡད་ཡོད་ཟེར་བ། བར་སྐབས་བྱེད་སྟངས་དེ་ཡག་པོ་བྱུང་མ་སོང་། དེ་འདྲ་སོང་དུས་ཅིག་ད་རྒྱ་ནག་རྒྱལ་སྤྱིའི་ནང་ལ་ཡང་དངོས་གནས་སྟོབས་ཆེན་རྒྱལ་ཁབ་ཨ་ནི་ཅིག་རྒྱལ་སྤྱིའི་ནང་ལ་འགན་འཁྱེར་མཁན་གྱི་འགོ་ཁྲིད་མཁན་ཅིག་ཡིན་བསམ་པ་ཡིན་ན་ཨ་ནི་རྒྱལ་སྤྱིའི་ཁྲིམས་མཐུན་པ་དེ་ཡ་དེ་ཆགས་ཏེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། རྒྱ་ནག་ཁོ་རང་ལས། དེ་སོང་དུས་ད་ལྟ་ཁོང་ཚོས་དེའི་ཐོག་ལ་ཅིག་བསམ་བློ་བསྐྱར་བཏང་ཡག་ཨ་ནི་དེ་འབྲེལ་བའི་ཐོག་ནས་དཔེར་ན་ད་ཅིག་འགྲོ་བ་མིའི་ཐོབ་ཐང་། དམངས་གཙོ་རང་དབང་། དེ་ཚོ་དྲངས་ཏེ་ད་ཁོར་ཡུག་སྲུང་སྐྱོབ་ཅིག་བྱས་ཟེར་གྱི་དེ་ང་ཚོ་ཐད་ཀར་འབྲེལ་བ་ཡོད་དེ་ཡིན་ཏེ་ཏན་ཏན་དེ་འབྲེལ་བ་ཆགས་བསྡད་ཡོད་རེད་བསམ་འདུག་འདི་སོང་དུས་ཅིག་རྒྱ་ནག་ནང་ལ་ཡིན་ནའི་བསམ་ཚུལ་དེང་སང་ད་འདུག་བལྟས་བསྡད་པ་ཡིན་ན་ང་ཚོ་ཕྱི་རུ་བལྟས་པ་ནང་བཞིན་མིན་རྒྱ་ནག་ནང་ཁུལ་ལ་ཅིག་བསམ་ཚུལ་ཞེ་པོ་ཅིག་གྲོས་གླེང་ཤུགས་ཆེན་པོ་ཞེ་པོ་འགྲོ་བསྡད་ཡོད་ཟེར་བ་དེ་ཚོ་སྐོར་ལ། དེ་སོང་དུས་ད་ལྟའི་གནས་སྟངས་བལྟས་པ་ཡིན་ན་དཔེར་ན་ང་ལ་བྱས་ན་ནི་མར་ཅིག་ལྷིང་རུ་བཞག་ནས་ཁོ་རང་ཚོས་ཁོ་རང་ཚོའི་གནས་སྟངས་ཡག་པོ་བལྟས། ཨ་ནི་རྒྱལ་སྤྱིའི་ནང་ནས་ད་མ་འོངས་པ་ལ་རྒྱ་ནག་གི་ནུས་པ་དེ་ཅིག་ངོས་འཛིན་ག་འདྲ་ཅིག་མཐོང་ཆ་འཇོག་ག་འདྲ་ཅིག་དེ་སོང་ཙང་ནི་བོད་ཀྱི་གནས་ཚུལ་དེ་ཏན་ཏན་འབྲེལ་བ་ཆགས་བསྡད་རེད་བསམ་འདུག་ད་ལྟ་རྒྱ་ནག་གཞུང་ཕྱི་ལ་ཡར་ཐོན་འགྲོ་བའི་སྐབས་ལ་རྒྱ་ནག་དབུ་ཁྲིད་ཚོ་ད་དངོས་གནས་དཀའ་ངལ་ཆེ་ཤོས་ཅིག་ཁོ་རང་ཚོ་ངོ་ཚ་ཤོས་ཅིག་བྱས་པ་ད་ཅིག་འགྲོ་བའི་སྐབས་ལ་ཡར་དེ་བོད་སྐོར་ཨ་ནི་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་དེ་ཚོའི་སྐོར་འབྲེལ་བ་ཆགས་བསྡད་དུས་དེ་གྱད་དེ་ཁོང་ཚོ་བསྐྱར་ཞིབ་བྱེད་དགོས་རེད་བསམ་འདུག་ད་དེ་ནས་ད་རྒྱལ་བ་རིན་པོ་ཆེ་དང་བོད་གཞུང་རྒྱ་གར་གནས་ཚང་ཡར་རྒྱས་ད་ལྟ་ད་ལོ་52འགྲོ་གི་ཡོད་རེད། ད་ལྟ་བར་དུ་ད་ལོ་52ཀྱི་རིང་ད་རྒྱ་གར་གཞུང་གིས་ད་བོད་པ་ཚོ་ད་གཟིགས་སྐྱོང་བླ་ན་མེད་པ་ད་རྒྱ་གར་ལས་ད་ལྷག་གི་བཀའ་དྲིན་ཆེ་ཅིག་ཡོད་མ་རེད་ཟེར་ན་ཧ་ལམ་ཧམ་པ་འགྲོ་གི་མ་རེད་བསམ་གི་འདུག་ད་ད་དུང་ཡང་ཅིག་ལོ་མང་པོ་ཅིག་བོད་དོན་བདེན་མཐའ་འདི་སེལ་མ་ཐུབ་པ་རྒྱ་གར་གནས་ཚང་ཡར་ཅིག་མུ་མཐུད་ཅིག་བསྡད་དགོས་བྱུང་པ་ཡིན་ན། ཅིག་རྒྱ་གར་ཡིན་ན་ད་ཅིག་ལོ་རབས་60པ་དང་ལོ་རབས་50པ་དང་དུས་རབས་20པའི་རྒྱ་གར་དེ་མ་རེད། རྒྱ་གར་གྱི་དམག་གི་སྟོབས་ཤུགས། ཚན་རིག་ལག་རྩལ་གྱི་སྟོབས་ཤུགས། དཔལ་འབྱོར་གྱི་སྟོབས་ཤུགས། ཅིག་ལྷག་པར་རྒྱ་གར་བཟོ་བ་ཅིག་ཡིན་ན་ད་ལྟ་བེད་དུ་རྒྱལ་སྤྱིའི་ཐོག་ཡིན་ན་རྒྱ་གར་བ་ཡིན་ན་ཅིག་ང་རྒྱ་གར་བ་ཡིན་བསམ་པ་ཅིག་སྤོབས་པ་གི་དེ་འདྲ་གི་རྒྱ་གར་ཡིན་ན་ཅིག་སོ་སོའི་མི་རིགས་རིང་ལུགས་ཀྱི་ལྟ་བ་དེ་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད་བསམ་གི་འདུག་ད་ཅིག་རྒྱ་གར་ཁོ་རང་གི་གཙོ་བོ་དེ་སོ་སོ་གི་རྒྱལ་སྲུང་སྲིད་ཇུས་དང་སོ་སོ་གི་བདེ་འཇགས་ཀྱི་ཁེ་ཕན་དེ་ལྟ་གི་རེད་མ་གཏོགས་ཅིག་བོད་པ་ཚོ་དཔེ་དུ་ད་སོ་སོ་གི་བདེ་འཇགས་དང་དེ་བློས་བཏང་བོད་པ་གི་ཁེ་ཕན་དེ་ལྟ་འདོད་ཁ་པོ་མ་རེད་བསམ་གི་འདུག་ཅེས་ད་ཅིག་མ་འོངས་པ་ད་དུང་ཡང་ལོ་མང་པོ་ཅིག་ད་བོད་གཞུང་དང་བོད་པ་ཚོ་རྒྱ་གར་གནས་དགོས་ཆགས་པ་ཡིན་ན་ཅིག་བཙན་བྱོལ་བོད་གཞུང་དང་ཅིག་མ་འོངས་པའི་ཅིག་བཀའ་བློན་ཁྲི་པ་གསར་པ་དེའི་ངོས་ནས་ཅིག་རྒྱ་གར་ལ་སྔར་ལས་ལྷག་པའི་ཅིག་འབྲེལ་བ་ཡར་རྒྱས་གཏང་དགོས་ཡིན་ན་རེད། ཅིག་ད་ལྟ་བར་དུ་ཅིག་རྒྱ་གར་གཞུང་གིས་ཚུར་གཟིགས་སྐྱོང་གནང་ཅིག་བོད་པ་སྐྱབས་བཅོལ་བ་ཚོར་རོགས་རམ་བྱེད་ཤག་ཅིག་མ་གཏོགས་ཅིག་རྒྱ་གར་གཞུང་ཕན་ན་ཕར་ཕན་དེ་ཙམ་ཅིག་ཐོགས་ཨ་ཡོད། ཅིག་མ་འོངས་པ་ཅིག་བོད་པ་བཙན་བྱོལ་ངོས་ནས་ན་ཅིག་རྒྱ་གར་གཞུང་ལ་རྡོག་ཁྲེས་མིན་པའི་ཅིག་རྒྱ་གར་གཞུང་བོད་པ་འདི་ཚོ་ཉར་བསྡད་ན་ཕན་ཐོགས་འདུག་བ། འདི་ཚོ་ངོས་ནས་ཉར་དགོས་བསམ་བསམ་དེ་འདྲ་ཅིག་གར་གར་བྱས་ཡོད་རེད་བསམ་གི་འདུག་ད་ད་ལྟ་གསུངས་ནང་བཞིན་དཔེར་ན་དེ་རྒྱ་གར་བོད་འབྲེལ་བ་དེ་ད་ལོ་རྒྱུས་རིང་པོའི་ཆོས་དང་རིག་གཞུང་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད་པ། བྱས་དུས་ཅིག་འདས་པའི་ལོ་50རིང་འབྲེལ་བ་གང་མ་རེད། འདི་གཅིག་གི་རྨང་གཞིའི་ཐོག་ལ་ད་འདས་པའི་ལོ་50རིང་ནས་བོད་དཀའ་ངལ་འཕྲད་འཛིན་ཁོང་སྐྱབས་མགོན་ཆེན་པོ་མཆོག་དབུས་པའི་ད་བོད་མི་ས་ཡ་གཅིག་ལྷག་ཅིག་རྒྱ་གར་ནང་ཡོང་བསྡད་བསྡད་རེད། བྱས་དུས་རྒྱ་གར་གཞུང་དཔེར་ན་ད་ང་རེ་བྱས་ན་ད་རྒྱ་གར་གཞུང་གི་དགོངས་པ་བཞེས་སྟངས་དང་སྤྱི་བཏང་གི་ ད་ཅིག་ཐག་ཉེ་ཤོས། ལྡི་ལི་དོན་གཅོད་ལོ་20་རང་ཅིག་དྲུང་ཆེ་དང་དོན་གཅོད་བྱས་བསྡད་པའི་རིང་ལ་ཡ་ད་ལྡི་ལི་དོན་གཅོད་ལས་འགན་གཙོ་བོ་དེ་རྒྱ་གར་གཞུང་ད་བློན་ཆེན་ལས་ཁུངས་ཁག་ཨ་ནི་རྒྱ་གར་གཞུང་དབུ་ཁྲིད་ཨ་ནི་ཆབ་སྲིད་མི་སྣ་དེ་གྱད་དེ་ད་འབྲེལ་བ་བྱས་སོ་ཅིག་ཆགས་བསྡད་ཡོད། གང་ཅི་ཐག་ཉེ་ཤོས་ད་ངས་བྱས་དུས་དཔེར་ན་རྒྱ་གར་ནང་ལ་ཡ་སྲིད་དོན་ཚོགས་པ་འདྲ་མ་འདྲ་གཞུང་ཟིན་ཡག་གི་གནས་ཚུལ་བྱུང་ཡོད་རེད། དེ་ཡིན་པས་ནས་བོད་ཐོག་ལ་རྒྱ་གར་གཞུང་སྲིད་བྱུས་དེ་ངས་འདུག་སེ་བལྟས་བསྡད་པའི་སྒང་ནས་ཅིག་ཐོག་མར་ནེ་རུའི་སྐབས་ནས་གཏན་འབེབས་གནང་བཞག་པའི་རྨང་གཞི་དེ་ནས་དེ་འགྱུར་བ་གཏང་གི་ཡོད་ས་མཐོང་མི་འདུག་དེ་འདྲ་སོང་དུས་ཙང་ནས་དཔེར་ན་ད་ང་ཚོས་ཀྱི་རྒྱུན་དུ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་ག་རེ་བཀའ་གནང་དགོས་ད་ང་ཚོའི་ནང་ལ་ཅིག་བསམ་འཆར་ཅིག་ག་རེ་ཟེར་ན་རྒྱ་གར་དང་རྒྱ་ནག་གཉིས་འབྲེལ་བ་ཡག་པོ་ཆགས་པ་ཡིན་ན་ཨ་ནི་བོད་དེ་ཨ་ནི་ད་ཅིག་ད་ལྟ་གསུངས་ནང་བཞིན། རྒྱ་གར་ད་ཁེ་ཕན་ཁེ་མི་འདུག་ཟེར་ཙང་ཨ་ནི་ད་ང་ཚོ་ལ་གནོན་ཤུགས་སྤྲད་དང་ཅིག་བི་རྒྱ་རྒྱ་ཅིག་ཡོང་། དཔེར་ན་ང་ཚོ་དེ་རྩ་ནས་ཡོང་མ་རེད་བསམ་འདུག་དེ་འདྲ་སོང་དུས་ཙང་ནས་དཔེར་ན་རྒྱ་གར་དང་རྒྱ་ནག་གཉིས་འབྲེལ་བ་དངོས་གནས་ཀྱི་ཕན་ཚུན་ཡིད་ཆེས་ཡོད་པའི་གི་འབྲེལ་བ་ཅིག་ཡོད་ཡ་གལ་ཆེན་པོ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་ད་བཙན་བྱོལ་བོད་གཞུང་དབུ་ཁྲིད་ཚང་མས་གསུངས་བཞུགས་པ་རེད། ཨ་ནི་འབྲེལ་བ་དེ་ཡོང་ཡ་ཆེད་དུ་ལས་ཅིག་ད་མི་དངོས་སུ་ད་གལ་ཆེ་མཐུན་འགྱུར་རང་ཞུ་ཡ་ཡོད་མ་རེད་དེ་གང་ཅི་ཡོང་ཡ་ལ་ད་ཅིག་རེ་འདུན་འདི་ལྷག་བསམ་རྣམ་དག་ཞུས་བསྡད་དགོས་པ་འདི་ཞུ་ཡ་ད་གང་ཡིན་ཟེར་ན་རྒྱ་གར་གཞུང་གི་དགོངས་པ་བཞེས་སྟངས་འདི་བོད་ཀྱི་སྐོར་འདི་དངོས་ཡོད་གནས་ཚུལ་མཐུན་པ་ཨ་ནི་བརྟན་པོ་ཅིག་སྒང་ནས་རྒྱ་མི་མཉམ་དུ་འབྲེལ་བ་སྡུག་འགྲོ་ཡ་གི་བེད་སྤྱོད་བཏང་གནང་དགོས་མ་རེད་བསམ་འདུག་ངས་ང་རང་བྱས་ཏེ། འབྲེལ་བ་ཡག་པོ་བྱུང་བ་ཡིན་ནའི་བོད་གནས་ཚུལ་མ་བོད་པ་ཚོའི་འདོད་པ་ཁེངས་མ་བྱུང་བར་དུ་ལ་ཡ་རྒྱ་གར་གཞུང་བི་རྒྱ་རྒྱ་དེ་ཡོད་མ་རེད་བསམ་འདུག་གང་ཡིན་ཟེར་རྒྱ་གར་གཞུང་རྟག་པར་ཡོངས་ཁྱབ་རང་ཁོང་ཚོའི་གསུང་འཕྲིན་ནང་གསུངས་བཞག་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་རྒྱ་གར་གྱི་ཨ་ནི་ཆེས་བཀུར་འོས་པའི་སྐུ་མགྲོན་རེད། ཨ་ནི་༸གོང་ས་ཆེན་པོ་མཆོག་ལྷན་རྒྱས་ཡོད་པའི་བོད་པ་དེ་གྱད་དེ་རྒྱ་གར་སྐུ་མགྲོན་རེད། ཨ་ནི་བོད་པ་ཚོ་ཨ་ནི་སོ་སོའི་གི་ལུང་པ་ལ་ཡང་རང་དབང་དང་ཨ་ནི་ཆེ་མཐོང་ལྡན་པའི་ཐོག་ནས་འགྲོ་ཡ་ཅིག་གོ་སྐབས་ཤིག་མ་བྱུང་བར་དུ་ལ་ཡ་ཨ་ནི་རྒྱ་གར་ནང་ལ་ག་ཚོད་བཞུགས་མིན་ནས་ཨ་ནི་སྐུ་མགྲོན་བྱས་བཞུགས་ན་འགྲིག་རེད་ཟེར་དེ་དེ་གཏན་འཁེལ་བའི་སྲིད་བྱུས་རང་རེད། དཔེར་ན་ཨིན་ཇིའི་ཚིག་ནང་ལ་ཡ། In freedom and dignity till they are able to return to their own country in freedom and dignity, they are welcome to stay in India. དེ་གཏན་འཁེལ་བའི་སྲིད་བྱུས་རེད། དེ་བྱེད་དུས་ཙམ་ནས་ཅིག་ཆབ་སྲིད་ཀྱི་དགོས་མཁོ་ལ་བེད་སྤྱོད་བཏང་བཞག་དེ་ངས་ག་དུས་ནས་མ་རེད་བསམ་ང་ཡིད་ཆེས་བརྟན་པོ་ཡོད། མ་འོངས་པ་ལ་ནས་ངས་དེ་འདྲ་ཅིག་བྱེད་མདོག་ཁ་པོ་གནང་མ་རེད་བསམ། ང་རང་དེ་ཡིད་ཆེས་ཡོད་གང་བྱེད། ད་ཅིག་རྒྱ་དཀར་ནག་གི་འབྲེལ་བ་དེ་བོད་དོན་ལ་དངོས་གནས་དྲང་གནས་ད་ཅིག་རྦད་དེ་བོད་དོན་དང་ཁ་བྲལ་ཐབས་མེད་པའི་ཅིག་ད་ཁོང་ཚོ་འབྲེལ་བ་རྦད་དེ་སྐྱ་འཐབ་པ་ཡོད་པ་བཟོ་འདྲ་ཅིག་རེད། ད་སྲིད་དོན་ཉམས་ཞིབ་པ་མང་པོ་ཅིག་གིས་རྒྱ་དཀར་ནག་གི་འབྲེལ་བ་དེ་ཡག་རུ་ཕྱིན་པ་ཡིན་ན་ཅིག་ཁོང་ཚོ་ཕར་ཚུར་ཡིད་ཆེས་ཡོང་ནས་ཅིག་ཕར་ཚུར་དེ་ཡིད་ཆེས་ཡོང་ནས་ཅིག་བོད་དོན་ན་རྒྱ་གར་གི་རྦད་དེ་རྒྱ་ནག་གཞུང་ཅིག་སྐུལ་ལྕག་ར་ཅིག་བཏང་པ་ཡིན་ན་རྒྱ་ནག་གིས་ཉན་གི་རེད། ཅིག་བོད་དོན་ན་རྒྱ་དཀར་ནག་གི་འབྲེལ་བ་དེ་ཡར་རྒྱས་ཕྱིན་པ་ཡིན་ན་བོད་དོན་ན་ཕན་གི་རེད་ཟེར་ཡང་སྲིད་དོན་ཉམས་ཞིབ་པ་ར་དེ་འདྲ་མཁས་པ་མང་པོ་ཟེར་མཁན་གཅིག་དང་། ཡང་ཁ་ཤས་ཅིག་གིས་རྒྱ་དཀར་ནག་གི་འབྲེལ་བ་དེ་ཡར་རྒྱས་ཕྱིན་པའི་ཉིན་མོ་དེ་བོད་དོན་ཟེར་དེ་ཚར་ར་རེད་ཡོང་མ་རེད་ཟེར་མཁན་གཅིག་དང་། དེ་འདྲ་འདྲ་ཅིག་འདུག་ད་ཉེ་བའི་ལོ་ཤས་ཅིག་ག་བལྟས་ཡོང་ན་ཕྱོགས་གཅིག་ནས་ཚོང་འདྲ་དེ་འདྲ་གི་ཐོག་ནས་རྒྱ་དཀར་ནག་གི་འབྲེལ་བ་ཡར་རྒྱས་འགྲོ་གི་ཡོད་པ་བཟོ་འདྲ་ཅིག་སྣང་གི་འདུག་ར། ཡང་ཕྱོགས་གཞན་པ་ཅིག་ནས་ལྷག་པར་དུ་རྒྱ་ནག་གི་ངོས་ནས་ཅིག་ཨ་རུ་ན་ཅལ་མངའ་སྡེ་མོན་རྟ་དབང་གཙོ་བོ་གྱུར་པའི་ནི་ས་ཆ་ཁག་ཅིག་རྒྱ་ནག་གི་མངའ་ཁོངས་ཡིན་ཟེར་ཡ་དང་། དེ་ནས་2008-9་དུ་བ་ནས་ལ་དྭགས་ཕྱོགས་ནས་རྒྱ་ནག་གི་མཐའ་མཚམས་སྲུང་དམག་དེ་རྒྱ་གར་ས་ཐོག་ཐེངས་མ་མང་པོ་སིམ་འཛུལ་བྱས་པའི་དེ་འདྲ་རྦད་དེ་མང་པོ་ཅིག་ཡོང་གི་འདུག་བ། དེ་འདྲ་བྱེད་དུས་ད་ཁྱེད་རང་གིས་རྒྱ་གར་གྱི་གཞུང་དང་རྒྱ་གར་གྱི་བློན་ཆེན་ཁག་དང་ལོ་མང་པོ་ཅིག་ག་ཅིག་ད་འབྲེལ་བ་བྱས་པའི་དེ་ཉམས་མྱོང་དེ་ཕྱོགས་བསྡོམས་འདྲ་ཅིག་བྱས་པ་ཡིན་ན་ཅིག་ད་རྒྱ་དཀར་ནག་གི་འབྲེལ་བ་ཡག་རུ་ཕྱིན་པ་ཡིན་ན་རེད། རྒྱ་དཀར་ནག་གི་འབྲེལ་བ་སྡུག་རུ་ཕྱིན་པ་ཡིན་ན་ཅིག་ཕྱི་ལོགས་ན་ཡོད་པའི་བཙན་བྱོལ་བོད་གཞུང་དང་བཀའ་བློན་ཁྲི་པ་དང་དེ་ཚོ་ཅིག་ད་རྒྱ་དཀར་ནག་གི་འབྲེལ་བ་དེ་ཡག་རུ་ཕྱིན་ན་ཡག་རུ་ཕྱིན་པ་དེ་ལ་ཞུགས། སྡུག་རུ་ཕྱིན་ན་སྡུག་རུ་ཕྱིན་པ་དེ་ལ་ཞུགས་ནས་ཅིག་བོད་པའི་ངོས་ནས་ཅིག་སོ་སོའི་ཁེ་ཕན་སྒྲུབ་ཡ་ལ་ཅིག་གོ་སྐབས་འདྲ་མ་སོང་ན་དམ་འཛིན་བྱེད་རྒྱུ་སྔར་ལས་ལྷག་པའི་ཡག་རུ་བཏང་ཡ་ག་རེ་ག་རེ་འདུག་བསམ་གི། ད་སྔ་ཕན་ཆད་ལ་ཅིག་འཐུས་ཤོར་སོང་བ་ག་རེ་ག་རེ་འདུག་བསམ་གི་འདུག་ད་ལྟ་ངས་ཞུ་ཡ་དེ་རེད། ག་ཟེར་བ་ནི་རྒྱ་གར་གཞུང་གིས་བོད་ཀྱི་གནས་ཚུལ་དེ་ཆབ་སྲིད་དགོས་མཁོ་ཅིག་ལ་བེད་སྤྱོད་བཏང་རྒྱ་མི་མཉམ་དུ། དེ་གནང་གི་ཡོད་རེད་ཡོད་མ་རེད་ཟེར་བྱས་པ། ད་ནི་ང་ཕྱིན་དེ་གནང་གི་ཡོད་མ་རེད་བསམ་འདུག་དེ་ནས་ད་ལྟ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་ད་ལྟ་བཙན་བྱོལ་བོད་གཞུང་གི་ལྷག་དོན་དབུ་མའི་ལམ་སྲིད་བྱུས་དེ། དེ་རྒྱ་གར་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ལས་འགལ་ཟླ་རྩ་འགྲོ་གི་མ་རེད་བསམ་འདུག་ དེའི་ཐོག་ལ་དཔེར་ན་རྒྱ་གར་གཞུང་ཡིན་པ་ནས་རྒྱ་ནག་གཞུང་ནས་ད་ད་ལྟ་ཅིག་ཐད་ཀར་འབྲེལ་བ་ཡག་པོ་མེད་པའི་དབང་གིས་ད་ལྟ་གསུངས་པ་ཡིན་ན་གོ་ནོར་ཐེབས་ཡོད་བསམ། ངས་འདུག་བྱས་པ་ཡིན་ན་རྒྱ་མི་གིས་ད་ཆབ་སྲིད་ཅིག་བེད་སྤྱོད་གཏོང་གི་འདུག་བསམ། གོ་ནོར་ཐེབས་ནས་དེ་བྱེད་ཀྱི་རེད་བསམ། ཞལ་གསུང་ནུས་ཀྱི་མ་རེད་བསམ། གསུངས་པ་ཡིན་ན་ཕན་ཐོགས་ཡོད་མ་རེད་དགོངས་ཞུ་གི་རེད་བསམ། ད་འབྲེལ་བ་ཡག་པོ་བྱུང་བ་ཡིན་ན། ད་དངོས་གནས་བོད་དེ་ཨ་ནི་ད་དམིགས་བསལ་ས་ཆ་ཡིན་པ། ཨ་ནི་བོད་དེ་དམིགས་བསལ་ས་ཆ་དེའི་ཐོག་ལ་རྒྱ་གར་ཐོག་ནས་ཨ་ནི་དེ་ཅིག་བཙན་འཛུལ་བྱེད་ཡ་དང་བེད་སྤྱོད་ལོག་པ་བཏང་ཡ་མེད་པ། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་དང་མི་རིགས་སྲུང་སྐྱོབ་བྱེད་ཡ་དང་ཁོར་ཡུག་དེ་ག་དེ་གལ་ཆེན་པོ་ཡིན་པ། ཨ་ནི་དེའི་ཐོག་ལ་ད་ལྟ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དགོངས་གཞི་དེ་ཨ་ནི་ཡང་དག་པ་ཡིན་པ། ད་དེ་རྒྱ་གར་གཞུང་གི་གསུང་ཡ་སྲིད་བྱུས་ད་དེ་རྒྱབ་སྐྱོར་ང་བྱས་ན་100%་ཡོད་ཟེར། ད་ནི་གསུང་ཡ་གོ་སྐབས་ཅིག་ད་ལྟ་མ་གནང་ཡ་དེ། དེ་འདྲའི་ཅིག་གསུངས་པ་ཡིན་ན་རྒྱ་ནག་གཞུང་གི་ད་ཡང་དེ་དོགས་པ། ད་དཔེར་ན་རྒྱ་ནག་གཞུང་རེ་བྱས་ན་ཏན་ཏན་དོགས་པ་ཡོད་རེད་བསམ་འདུག་ད་ངས་དེ་དཔེར་ན་རྒྱ་གར་གཞུང་གིས་ང་ཚོ་བོད་པ་བེད་སྤྱོད་བཏང་གི་འདུག་བཏང་ཡག་གི་བེད་སྤྱོད་ཉར་བསྡད་ཡོད་རེད། ཨ་ནི་ཅིག་རྒྱ་གར་གཞུང་ག་རེ་གསུངས་པ་ཡིན་ན་ད་དེ་ཅིག་ཀུན་སློང་དེ་གཞན་པ་ཅིག་ཐོག་ནས་གསུང་གི་འདུག་བསམ། ད་དེ་དཀའ་ངལ་ཡོད་རེད། བྱས་ཙང་དེ་འདྲ་སོང་དུས་ཙང་ན། རྒྱ་གར་དང་རྒྱ་ནག་གཉིས་བར་ལ་དངོས་གནས་དྲང་གནས་ཀྱི་ཕན་ཚུན་ཅིག་ཡིད་ཆེས་འོས་ཕེབས་པའི་འབྲེལ་བ་ཡག་པོ་བྱུང་བ་ཡིན་ན་ང་ཚོ་ཕན་གྱི་རེད་ཟེར་ཡ་དེ། དེ་འདྲའི་ཅིག་གནས་ཚུལ་ཅིག་བྱུང་བའི་སྐབས་ལ་ཨ་ནི་རྒྱ་གར་གཞུང་གིས་རྒྱ་ནག་ལ་ད་གྲོགས་པོ་རང་ཐོག་ནས་གྲོགས་འབྲེལ་རང་ཐོག་ནས་ཨ་ནི་དེའི་དགོངས་པ་བཞེས་ན་ཡག་པོ་འདུག་ཨ་ནི་དེའི་ཐོག་ལ་མི་ནས་རྒྱ་གར་ཡིན་ནས་རྒྱབ་སྐྱོར་ཞུ་གི་ཡིན། ཨ་ནི་དེ་འདྲའི་གོ་སྐབས་ཟིན་བྱས་བྱས་ནས་བོད་ནང་ཁུལ་ལ་ཅིག་སྲིད་བྱུས་ཐེ་བྱུས་བྱས་འདི་བྱེད་ཀྱི་མེད་ཟེར། དེ་ཏན་ཏན་ངའི་གི་ནི་ལམ་ཁ་དེ་ཡག་ཤོས་ཡོད་རེད་བསམ་འདུག་ལགས་སོ། དེ་རིང་ང་ཚོའི་བགྲོ་གླེང་གི་ལས་རིམ་ནང་དུ་བོད་དོན་འཐབ་རྩོད་ཀྱི་ལས་འགུལ་རྒྱུན་འཁྱོངས་དང་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་སྲ་བརྟན། བོད་རྒྱའི་འབྲེལ་མོལ་དང་རྒྱལ་སྤྱིའི་ཐོག་ཏུ་བོད་དོན་རྒྱབ་སྐྱོར་གྱི་སྟོབས་ཤུགས་ཆེ་རུ་གཏོང་ཐབས་བཅས་ལ་བགྲོ་གླེང་བྱེད་བཞིན་ཡོད། ཡིན་ནའང་དེའི་སྔོན་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གྱི་ལེ་ཚན་གྱི་དུས་ཚོད་སོགས་ངོ་སྤྲོད་མདོར་བསྡུས་ཤིག་ཡོད་པ་དེ་གཟིགས་རོགས་གནང་། ད་ད་ལྟ་ང་ཚོ་གི་ད་སྐབས་གསུམ་པའི་བཀའ་བློན་ཁྲི་པའི་འོས་མི་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་བཅར་འདྲི་ཞུས་པའི་འདིའི་སྐབས་སུ་ཅིག་རྒྱལ་སྤྱིའི་ཐོག་ཏུ་བོད་དོན་རྒྱབ་སྐྱོར་གྱི་སྟོབས་ཤུགས་ཆེ་རུ་གཏོང་ཐབས་བྱེད་དགོས་པའི་ད་ལྟ་དྲི་བ་ཁག་ཅིག་ཅིག་ཡོད། ད་དེའི་སྔོན་ན་ད་ཁ་པར་དང་དེ་ནས་དྲི་བ་མང་པོ་ཅིག་ཡོང་གི་འདུག་ང་ཚོས་ཁ་པར་དང་དྲི་བ་དེ་ཚོ་ལེན་རྒྱུ་དེ་འགོ་འཛུགས་ཀྱི་ཡིན། དྲི་བ་གཏོང་མཁན་ཚང་མས་ཅིག་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་ཀྱི་དྲི་བ་ར་དེ་ཡོད་པ་ཡིན་ན་ཅིག་ཁོ་རང་གི་སྲིད་བྱུས་དང་ལངས་ཕྱོགས་མ་འོངས་པའི་འཆར་གཞི་དེ་འདྲའི་ཐོག་ཅིག་ཐད་ཀར་དུ་འབྲེལ་བ་ཡོད་པ་ཅིག་མ་གཏོགས་ཡང་ཅིག་གང་ཟག་སྒེར་ར་ཅིག་ཁ་རྡུང་བཏང་བ་སོགས་ར་ཅིག་གང་ཟག་སྒེར་གྱི་ཅིག་འཚོ་བའི་ཐོག་ཅིག་དྲི་བ་ར་དེ་འདྲ་ཅིག་མི་གནང་བའི་འབོད་སྐུལ་ཞུ་རྒྱུ་ཡིན། དང་པོ་དེ་ང་ཚོ་ངག་དབང་བཀྲ་ཤིས་ལགས་ཁ་པར་འདུག་ངག་དབང་བཀྲ་ཤིས་ལགས་ཁྱེད་རང་གི་དྲི་བ་ཡིན་ན་ར་གསལ་པོ་ཅིག་གསུང་རོགས་གནང་། ཨ་ལ། ང་ལ་འདི་བཀའ་བློན་ཁྲི་པའི་འོས་མི་བཀྲ་ཤིས་དབང་འདུས་ལགས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ཁ་སང་འདི་ནམ་རྒྱུན་ད་ལྟ་བློ་བཟང་སེང་གེ་ལགས་ཀྱིས་དེ་བཀའ་སློབ་གནང་པའི་སྐབས་ལ་ཡང་དེ་དབུ་མའི་ལམ་གྱི་སྲིད་བྱུས་དེ་དབུ་མའི་ལམ་གྱི་སྲིད་བྱུས་དེ་རང་བཙན་ཐོབ་ཡང་སྲིད་ཀྱི་ལ་རང་བཙན་གྱི་སྲིད་བྱུས་རང་བཙན་གྱི་ལངས་ཕྱོགས་དེ་དབུ་མའི་ལམ་ཐོབ་ཡང་སྲིད་ཀྱི་རེད་ཞེས་གསུངས་འདུག་དེ་གལ་སྲིད་འོས་ཤོག་གི་ཆེད་དུ་མིན་པ་ཡིན་ན་འདི་ཐོབ་ཐང་ཐོབ་ལུགས་དེ་ག་འདྲ་ཡིན་ན་ཁྱེད་རང་ཕྱོགས་ནས་འདི་དགོངས་འཆར་ག་འདྲ་ཡིན་ན། ཨ་ནི་གལ་སྲིད་དབུ་མའི་ལམ་རྩོད་ནས་རང་བཙན་ཐོབ་ཀྱི་ཡོད་ཡིན་ན་རྒྱ་ནག་གཞུང་གིས་ག་འདྲ་བཤད་པ་དེ་དང་གཅིག་པ་ ད་ལྟ་རྒྱ་ནག་གཞུང་གིས་ཚུར་སྒྲོ་འདོགས་བྱས་པ་འདི་དང་གཅིག་པ་དེ་རྒྱབ་སྐྱོར་འགྲོ་གི་མ་རེད་ཅེས་བཀའ་འདྲི་ཞུ་བ་ཡིན། འདི་དང་འབྲེལ་བའི་ཅིག་ད་ལྟ་བཀའ་བློན་སྦུག་ནས་སངས་རྒྱས་རྒྱ་མཚོ་ལགས་ཀྱིས་འདི་དང་འབྲེལ་བའི་ཅིག་འདུག་ཁོ་རང་གི་དྲི་བ་དེ་ག་རེ་ཟེར་གི་འདུག་ཟེར་ན། ཅིག་དབུ་མའི་ལམ་གྱི་སྲིད་བྱུས་འདི་སྤྱི་འཐུས་དང་བཀའ་བློན་དེ་ནས་རྒྱལ་ཡོངས་ད་གཞུང་མང་ཚོགས་ཆེན་གྱི་ཐོག་ནས་རྦད་དེ་གཏན་འབེབས་བྱས་པའི་ནི་སྲིད་བྱུས་ཅིག་རེད་ཟེར་དེ་འདྲ་ཟེར་གི་འདུག་དེ་ནས་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་ཁྱེད་རང་གིས་ཟེར། དེ་ནས་བཀའ་ཟུར་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་ཟེར་ན་དབུ་མའི་སྲིད་བྱུས་དེ་གྲོས་ཚོགས་ཀྱིས་གཏན་འབེབས་བྱས་ཡོད་མ་རེད་ཟེར་གི་འདུག་ད་དེ་ག་རེ་རེད་ཟེར། དེ་གཉིས་ཆ་མཉམ་དུ་ཁྱེད་རང་གིས། ཨ་ལེ་ལོན། ཅིག་ཐོག་མ་དང་དེ་ཡིག་ཐོག་ལ་འབྱོར་དེ་ཞུ་ཆོག་དེ་སྐུ་ངོ་ཁྲི་ཟུར་བསྟན་འཛིན་རྣམ་རྒྱལ་ལགས་བཀའ་གནང་བ་དེ་ངས་ཤེས་མ་བྱུང་། དེ་དངོས་ཡོད་གནས་ཚུལ་དེ་དཔེར་ན་ད་ལོ་གཉིས་ཙམ་དེ་ལོ་གཅིག་ཙམ་ལ་ད་དེ་དམིགས་བསལ་ཚོགས་ཆེན་ནང་ཨ་ནི་དེའི་སྐབས་ལ་ཡ་ད་ལྟ་མང་མོས་ཀྱི་དེ་ད་བསམ་ཚུལ་རེད། ཨ་ནི་དེ་ནས་གྲོས་ཚོགས་ནང་ལ་ཡ་བསྐྱར་དུ་དེའི་སྐོར་ལ་གླེང་སློང་གནང་ནས་ཨ་ནི་སྤྱི་མོས་ཀྱི་གྲོས་ཚོགས་ནང་གཏན་འབེབས་གནང་བ་རེད། ཨ་ནི་དེ་ནས་ཕར་ཕྱི་བཤིག་བརྒྱབ་པ་ཡིན་ན་དེའི་སྔོན་ལ་ཡང་མི་མང་བསམ་ཚུལ་བསམ་ཤོག་ཅིག་བསྡུས། དེ་སྐབས་ཕལ་ཆེར་གྱ་གྲངས་ཅིག་བརྒྱ་ཆ་60་རེ་གྲངས་ཅིག་གིས་དབུ་མའི་ལམ་རྒྱབ་སྐྱོར་ཡོད་པ་བྱས། གྲོས་ཚོགས་ནང་ལ་དེའི་སྐབས་ལ་བཀའ་བསྡུར་གནང་ནས་གྲོས་ཚོགས་ཀྱིས་ཨ་ནི་སྤྱི་མོས་ཀྱི་ཐག་གཅོད་གནང་བཞག་པ་བྱས་དུས་ཙམ་ནས་སྤྱི་འཐུས་ཀྱི་སྤྱི་མོས་ཀྱི་སྔ་ཕྱི་གཉིས་ཀ་ལ་སྤྱི་འཐུས་ཐག་གཅོད་གནང་ཡོད་རེད་བསམ་འདུག་ད་ད་ལྟ་དེ་ཐོག་མ་དེ་གི་དེ་གོང་ལ་དྲི་བ་གནང་གི་གོང་ཀྱང་ངས་དེ་དྲི་བ་དེ་ཡག་པོ་ཅིག་གནད་དོན་ཞིབ་ཕྲ་ཤེས་མ་སོང་སྟེ། ཕལ་ཆེར་ད་ལྟ་དབུ་མའི་ལམ་དང་རང་བཙན་གཉིས་ཀྱི་ལངས་ཕྱོགས་དེའི་བར་ལ་ཅིག་གཅིག་པ་རེད་འགལ་ཟླ་རེད་འདི་འདྲ་ཅིག་བཀའ་གནང་གི་ཡོད་ས་རེད། ད་ནི་ངས་ངོས་འཛིན་ཞུ་ཡ་དེ་ནི་ད་གང་ཅི་དབུ་མའི་ལམ་འདི་ནི་རང་བཙན་ཡིན་པ་ནི་ད་ང་ཚོས་ཀྱི་རྩོད་ཡ་དམིགས་ཡུལ་གཙོ་བོ་དེ་ཨ་ནི་བོད་མི་ས་ཡ་དྲུག་གི་རང་དབང་ཐོབ་ཐང་དེ་ཨ་ནི་དང་དེ་ད་བོད་པ་ལ་རག་ཡག་གི་གཙོ་བོ་དེ་རེད་བསམ་འདུག་བྱས་དུས་དེ་ཡོང་ཡ་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སི་ཊ་ར་སི་བྷག་གསུང་བཤད་དེའི་མཇུག་ལ་ད་ང་དྲི་བ་གནང་པའི་སྐབས་ལ་བཀའ་གནང་བ་ནང་ལ་གསལ་པོ་ཞེ་དྲག་ཡོད་རེད། དེ་འདྲ་ཅིག་སྒྲུབ་ཡ་ལ་ཨ་ནི་ཁ་ཁ་རྒྱལ་ཁབ་ཁ་བྲལ་མ་ཕྱིན་པ་ཡིན་ནའི་མཉམ་རུབ་བྱས་པ་ཡིན་ནའི་དེ་ཡོང་ཡ་རེད། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་དཔེ་མཚོན་ལ་ཆ་བཞག་ན་ད་ད་ཉེ་བའི་ཆར་ད་ཡུ་རོབ་ལོ་60་སྔོན་ལ་དམག་ཆེན་གཉིས་པ་བརྒྱབ་ནས་སོ་སོ་སོའི་རྒྱལ་ཁབ་ཀྱི་ད་ས་མཚམས་དེ་སྲུང་སྐྱོབ་བྱེད་ཡ་ལ་མི་ས་ཡ་མང་པོ་བསད་རེས་བཏང་བ་རེད། ད་རྒྱལ་ཁབ་དེ་གྱད་དེ་ད་ད་ལྟ་ལོ་60་རྗེས་ལ་ཡ་རྒྱལ་ཁབ་གཅིག་ཆགས་ཡ་ལ་ཡ་གྲོས་ཚོགས་གཅིག་ཨ་ནི་སྲིད་གཞུང་གཅིག་ད་དེ་ཆགས་ཡ་གི་དོན་དུ་འབད་བརྩོན་བྱས་ནས་ད་ད་ལྟ་དཔེར་ན་རྒྱལ་ཁབ་27་ཞིག་ད་ཧ་ལམ་གཅིག་པུ་གཅིག་པུར་ཆགས་འགྲོ་གི་རེད་པ། དེ་འདྲ་སོང་ཙང་ནས་དེ་འདྲའི་འོག་ནས་ད་འཛམ་གླིང་འདི་ད་དུས་རབས་21 20་ཐམ་པ་ནས་བྱས་ཙང་གཅིག་གཅིག་བརྟེན་ཡག་གི་གཅིག་གཅིག་བརྟེན་ཡག་གི་འབྲེལ་བ་དེ་ཤུགས་ཆེན་པོ་ཆགས་དུས་ཙང་ནས་གཅིག་སོ་སོ་ཁེར་རྐྱང་ཕར་ཐོན་བསྡད་ན་འཚོ་ཡ་མེད་པ། གཅིག་གཅིག་བརྟེན་བྱས་བྱས་ནས་མཉམ་རུབ་བྱས་དེ་གལ་ཆེན་པོ་ཡིན། ད་དེ་འདྲའི་འོག་ནས་ཨ་ནི་བོད་མིའི་གི་ཁེ་ཕན་དེ་རྒྱ་དེ་དབུ་མའི་ལམ་ནས་སྲུང་སྐྱོབ་བྱེད་ཡ་དང་དེ་དེ་གང་ཅི་སྲུང་སྐྱོབ་བྱས་ནས་དེ་བདག་དབང་བྱེད་ཐུབ་ཡ་དེ་ཏན་ཏན་ཡོང་གི་རེད་ཟེར་བཞིན་བཀའ་གནང་དུས་དེ་ངས་གི་ནི་ད་དམིགས་ཡུལ་ཐོག་ལ་ཡང་འགྲུབ་ཡ་དེ་ཁྱད་པར་གང་ཡང་ཡོད་མ་རེད་བསམ་འདུག་ལགས་སོ། ཨ་ནི་ད་ད་དྲི་བ་མང་པོ་ཅིག་ཡོང་གི་འདུག་ལན་ཏོག་ཙམ་ཞིག་དེ་ནས་རྡ་རམ་ས་ལ་ནས་བྱམས་པ་ལགས་ཁ་པར་འདུག་བྱམས་པ་ལགས་ཁྱེད་རང་གི་དྲི་བ་གསུང་རོགས་གནང་། ལགས་ལགས། ཐོག་མར་སྐུ་ངོ་བཀྲ་ཤིས་དབང་འདུས་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་ལགས། ཨ་ནི་དེ་ནས་ངས་གོ་ནོར་ཐེབས་མེད་ན་ཕལ་ཆེར་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་དམར་ཤོག་གི་ཚོགས་པ་བཙུགས་མཁན་དང་པོ་དེ་སྐུ་ངོ་ཁྱེད་རང་རེད་དེ་འདྲ་གོ་ཐོས་བྱུང་། ལགས། གལ་སྲིད་སྐུ་ངོ་ཁྱེད་རང་དེ་འདྲའི་དམར་ཤོག་ཚོགས་པ་བཙུགས་གནང་མཁན་དེ་འདྲ་ཡིན་པ་ཡིན་ན་དམར་ཤོག་གི་ལྟ་གྲུབ་ཁོ་རང་ལ་ཡ་ཅིག་ཆོས་རྩ་བ་ཉིད་ནས་ཁས་མི་ལེན་མཁན་དེ་འདྲ་རེད། སྐུ་ངོ་ཁྱེད་རང་དེ་འདྲ་ཡིན་ནམ་མིན་ན། ཨ་ནི་བཀའ་བློན་ཁྲི་པ་གལ་སྲིད་ཁེལ་བ་ཡིན་ན་དམར་ཤོག་ལྟ་གྲུབ་དེ་ཡང་ལག་ལེན་བསྟར་ཡག་ཡིན་ནམ་མིན་ན་འདི་བཀའ་འདྲི་ཞུ་ཡག་ཡིན། དེ་ལོ་ལེ་ལོ་དེ་ད་བཀའ་གནང་དེ་དེ་རེད། ག་ས་1974་ལོ་ལ་ཡ་ད་ལྟ་གཞོན་ནུ་ཚོགས་ཆེན་ཐེངས་གཉིས་པ་དེ་བྱས་ནས་དེ་ནས་གཞོན་ནུ་དབུས་རྒྱུན་ལས་གསར་འདེམས་བྱས་པའི་གི་དེའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟིམ་ཆུང་མཇལ་ཁ་གནང་བའི་སྐབས་ལ་ད་རྩ་བའི་གི་བོད་པའི་ད་ཆབ་སྲིད་ལམ་ལུགས་ནང་ལ་སྲིད་དོན་ཚོགས་པ་ཡོད་ཡ་དེ་གལ་ཆེན་པོ་རེད། དེ་ནས་སྲིད་དོན་ཚོགས་པ་དེ་ཨ་ནི་སྤྱི་ཚོགས་རྒྱ་ཆེ་སའི་ནང་ལམ་སང་བཙུགས་ཡ་དེ་བཙུགས་ཐུབ་ཡ་དཀའ་ངལ་ཡོད་དུས་ཙ་ནས་ཨ་ནི་གཞོན་ནུའི་ནང་ལ་ཡ་ཨ་ནི་དེ་སྒྲིག་འཛུགས་དེ་འདྲ་ཅིག་བཙུགས་ཐུབ་ཡིན་ན། འདི་གི་ཁྱེད་རང་ཚོ་གཞོན་ནུའི་ནང་ལ་ལྟ་བ་འདྲ་མ་འདྲ་ཡོད་དུས་ཙ་ནས་དེ་ཁྱེད་རང་ཚོས་གི་ཅིག་གྲོས་གླེང་བྱས་བྱས་ནས་ཐབས་བསམ་བློ་བཏང་ཐུབ་ན་ཡག་པོ་འདུག་ཟེར་བཀའ་གནང་ནས་ང་ཚོས་དམིགས་བསལ་གྱི་ཡང་ཚོགས་འདུ་བསྐོངས་ནས་ས་གནས་སོ་སོའི་རྒྱུན་ལས་བྱས་ནས་ ཉི་མ་གཉིས་ཕྱིན་པའི་ཚོགས་འཚོགས་རེད། དེའི་སྐབས་ལ་ཡ་ད་སྲིད་དོན་ཚོགས་པ་འདྲ་མ་འདྲ་བཙུགས་ཡག་གི་བསམ་འཆར་བཏོན་པའི་སྐབས་ལ་ཡ། དཔེར་ན་ང་རང་ཕྱིན་ན་དམ་སྲུང་དང་བདེན་པ་རང་རེད། ཨ་ནི་ངས་ཀྱི་སྐབས་ཙམ་ནས་དམར་ཤོག་ཚོགས་པ་ཅིག་བཙུགས་ཐུབ་ན་ཡག་པོ་འདུག་བོད་པའི་ནང་ལ་ཡ། ཨ་ནི་སྤྱི་བཏང་གི་ད་ངས་ད་དུས་ཚོད་ཤར་མེད་ཙང་འདི་རྒྱབ་ལྗོངས་འགྲེལ་བཤད་དེ་ཞུས་ན་ཁག་པོ་ཆེ་གི། ག་དེ་ག་ཞིག་ཞུ་ཡག་གཅིག་དེ་ག་རེ་ཟེར་ན། གཅིག་ནས་བོད་ནང་ལ་ཡ་སྐབས་ཙམ་ཕྱི་ནང་གཉིས་འབྲེལ་བ་ག་གེ་ཚུགས་རྒྱུ་རེད། དེ་འདྲ་སོང་དུས་ཙམ་ནས་བོད་ནང་ལ་ཡིན་མིན་ནས་ཅིག་དམར་མོའི་ལོ་ཆུང་བའི་ནང་ལ་བོད་པའི་རྒྱལ་ཞེན་ཡོད་པ། ཨ་ནི་ལྟ་བ་དམར་མོའི་གི་ལྟ་བ་ཡོད་མཁན་དེ་ཏན་ཏན་ཡོད་རེད་ཟེར། ལོ་ཆུང་བའི་ནང་ལ། ཨ་ནི་འདས་པའི་ལ་ཆ་བཞག་ན་དཔེར་ན་ཕུན་ཚོགས་དབང་རྒྱལ་ལགས་སོགས་འདྲ་ཁོང་ཚོ་མི་ཐོག་གོང་མའི་ནང་ལ་འདྲ་བྱུང་ཡོད་རེད། དེ་འདྲ་སོང་དུས་ཙམ་ནས་ད་བོད་ཕྱི་ནང་གཉིས་ཀྱི་བསམ་ཚུལ་མཉམ་རུབ་ཡོང་ཡ་ལ། ཨ་ནི་རྩ་བའི་ལྟ་བའི་ཐོག་ནས་ཆ་བཞག་པ་ནི་དཔེར་ན་ད་ལྟ་དེ་དཔལ་འབྱོར། ཨ་ནི་སྤྱི་ཚོགས་ཀྱི་སྒྲིག་འཛུགས། ད་སྤྱི་ཚོགས་ཀྱི་ཅིག་མི་མང་གི་བདེ་དོན་ལྟ་ཡ་དེ་གྱད་དེ་ད་དམར་མོའི་གི་རིང་ལུགས་ནང་ལ་ཡ་གལ་ཁ་ཚ་བས་ནི་ཅིག་ལག་ལེན་བེད་སྤྱོད་ཁ་ཚ་ཕི་ག་ཅིག་ལེགས་ཆ་ལེན་དགོས་ཡ་མང་པོ་ཞིག་ཡོད་པ། ད་ངས་དེ་ཕྱོགས་བསྡོམས་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་བཀའ་གནང་དགོས་ཟེར་ན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཕྱེད་ཀ་ཨ་ནི་དེ་ཡིན། ག་ཟེར་བའི་དམར་མོའི་ལྟ་བ་ཟེར་མཁན་ཡིན། དེ་ག་རེ་ཟེར་ན། ཨ་ནི་དམར་མོའི་ལྟ་བ་དང་ཨ་ནི་ནང་པའི་གི་ནང་ཆོས་ཀྱི་ཨ་ནི་དེ་དཔལ་འབྱོར། ལྷག་དོན་དཔལ་འབྱོར་ད་ཆ་སྙོམས་དགོས་ཡ་དང་ཨ་ནི་ཅིག་སྤྱི་སྙོམས་དགོས་ཡ་དེ་ཨ་ནི་ཟེར་གྱི་ཡོད། དེ་འདྲ་སོང་དུས་ཙང་ནས་དཔེར་ན་རྒྱ་ནག་ཆུ་བསྣམས་པའི་སྐབས་ལ་56་མི་གི་རྒྱ་ནག་ཆུ་བསྣམས་པའི་སྐབས་ལ་ཡ་དམར་ཤོག་ཚོགས་པ་ལ་ཡ་འཛུལ་ཡག་གི་སྙན་ཞུ་ཕུལ་ཡ་དེ་གནང་མི་ཡིན། དེ་སྐབས་ཙང་ནས་རྒྱ་ནག་འགོ་ཁྲིད་ཚོས་ཨ་ལས་ལམ་སང་དེ་མ་གནང་། ག་ལེ་ག་ལེ་དགོངས་པ་བཞེས་ན་ཞེས་བྱས་ནས་གསུངས་སོང་། ད་ལྟ་ཡིན་པ་ནས་རྒྱལ་བ་རིན་པོ་ཆེ་དཔེར་ན་ཨ་རི་དེ་བ་ཆུ་བསྣམས་པའི་སྐབས་ལ་ང་ཕྱེད་ཀ་དམར་ཤོག་གི་དམར་ཤོག་ལྟ་བ་འཛིན་པ་ཡིན་ནམ་རྒྱུན་ནས་བཀའ་གནང་གི་ཡོད་རེད། དེ་སོང་དུས་ཙང་ནས་ཁོ་ནང་པའི་ཆོས་དང་ལྟ་བའི་ཐོག་ལ་འགལ་ཟླ་ངས་ཡོད་ཅིག་ངོས་འཛིན་བྱེད་ཀྱི་མེད། ད་ལག་ལེན་བསྟར་བའི་སྐབས་ལ་ཏན་ཏན་དཀའ་ངལ་འཕྲད་བསྡད་ཡོད་རེད། དེ་ཁག་ཁག་རེད་བསམ། དེ་ནས་ང་ཚོ་དེ་མེ་སི་ཆུ་སེ་ཊི་ཁེམ་བྷི་རིཇ་ནས་བཀྲ་ཤིས་དོན་གྲུབ་ལགས་ཁ་པར་འདུག་བཀྲ་ཤིས་དོན་གྲུབ་ལགས་ཁྱེད་རང་གི་དྲི་བ་དེ་དྲིས་རོགས་གནང་། སྐུ་ངོ་ལགས་ལ་དམིགས་བསལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ནས་ངའི་དྲི་བ་དེ་འདི་ཡིན། ད་ལྟ་1959་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་རྒྱ་གར་དུ་བཙན་བྱོལ་དུ་ཕེབས་མ་ཐག་མ་སུ་རིར་རྒྱ་གར་གྱི་སྲིད་བློན་དམ་པ་ནེ་རུ་མཇལ་འཕྲད་གནང་ནས་བོད་ཡིག་དང་བོད་སྐད་གཙོས་བོད་ཀྱི་རིག་གཞུང་དང་ལེགས་བྱང་སྲུང་སྐྱོབ་དགོས་པ་གལ་ཆེར་གཟིགས་ནས་ལས་དོན་དང་པོ་དེ་བོད་གཞུང་གཏན་འཇགས་སློབ་གྲྭ་ཁག་འཛུགས་གནང་ཡག་གི་མཛད་གནང་ཡོད་རེད། འདི་སྐུ་ངོས་མཁྱེན་གསལ་རེད། ཡིན་ཡང་སྐུ་ངོས་གཙོས་པའི་ང་ཚོའི་ཆེ་བསྟོད་མི་སྣ་འགའ་ཤས་ཀྱིས་རང་གི་སྤུ་གུ་བོད་གཞུང་སློབ་གྲྭ་ལ་མ་བཏང་བར། ཐོབ་ཐང་ཡོད་བཞིན་དུ་མ་བཏང་བར་ཕྱི་རྒྱལ་སློབ་གྲྭ་ལ་བཏང་པ་འདི་འགྲིག་ཡོད་མེད་ཀྱི་ངོས་འཛིན་ག་འདྲ་གནང་གི་ཡོད་མེད་དང་། དེ་དང་ཆབས་ཅིག་སྐུ་ངོས་ཀྱི་ཨ་བ་གཉིས་དེང་སང་ཨ་རིའི་གི་མཐོ་སློབ་ནང་ལ་སློབ་སྦྱོང་གནང་བཞིན་འདུག་པ། འདི་གཉིས་ཀྱི་སློབ་ཡོན་སྦྱིན་བདག་ག་ནས་ཡིན་པའི་འབྱུང་ཁུངས་དེ་གསལ་བཤད་གནང་རོགས་གནང་ཟེར་ཞུ་བ་ཡིན། ད་དེ་ནས་ང་ཚོ་ད་ལྟ་དེ་ཁ་པར་ཅིག་ལེན་གི། ལྡི་ལི་ནས་དེ་ཀརྨ་ལགས་ཁ་པར་འདུག་ད་ཀརྨ་ལགས་ཁྱེད་རང་དྲི་བ་དེ་གསུང་རོགས་གནང་། ལགས་སོ། ཞལ་པར་གསལ་མི་འདུག་ཀརྨ་ལགས། སྐུ་ངོ་ལ་བཀའ་འདྲི་འདི་ཞུ་ཡ་ཡིན། ད་ལྟ་ཀརྨ་པ་རིན་པོ་ཆེ་གི་རྙོག་གླེང་དེའི་སྐོར་ལ་ཡ་དགོངས་འཆར་ག་རེ་ཡོད་ན། ལགས་ལགས། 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 དེ་ཉིད་ལན་ཞུ་ག་ད་དང་པོ་དེ་དེ་རིང་བཀའ་བློན་ཁྲི་པའི་འོས་འདེམས་དང་ཐད་ཀར་འབྲེལ་བ་གང་ཡང་མི་འདུག་དང་པོ་དེ་ལན་མ་བསྐྱོན་ན་འགྲིག་ག་ད། ལགས་ལགས། གཉིས་པ་དེ་ཞུ་རོགས། གཉིས་པ་དེ། ལགས་ལགས། དང་པོ་དེ་མ་གཞི་གཞུང་མང་གི་དེ་ང་ཕ་གིར་བོ་སི་ཊོན་ལ་ཡ་བཅར་ཡིན། བྱས་དུས་དེ་དུས་ཙམ་ང་ཚོ་བཀའ་མོལ་ཞུས་པ་ཡིན། ཡག་པོ་འདུག་དེ་ཚོ་དང་གསལ་པོ་དཔེ་མ་སྲིད་གལ་ཆེན་པོ་རེད། ད་ད་ལྟ་དེ་དྲི་བ་གཉིས་པ་དེ་སྐོར་དེ་ཉེ་ཆར་ད་ལྟ་རྒྱལ་བ་ཀརྨ་པ་གི་སྐོར་ལ་ད་རྒྱ་གར་ཚགས་པར་དེ་ནང་ལ་ཚགས་པར་བརྒྱུད་ལམ་ནང་ལ་ད་གནས་ཚུལ་འདྲ་མ་འདྲ་མང་པོ་ཐོན་ནས་ཅིག་གནས་ཚུལ་བྱུང་བས། ངས་ཀྱི་ནི་སྐབས་དེ་དུས་ཙམ་ནས་ཚགས་པར་རྒྱག་མཁན་དེ་ཐུག་སོང་། ང་དེ་སྐབས་དེ་རྒྱ་གར་ཡོད་དུས་ཙམ་ནས་ངས་གསལ་པོ་བྱས་ག་རེ་ལབ་པ་ཟེར་ན། དེ་ཨ་ནི་ཚགས་པར་རྒྱག་མཁན་ཚོས་ཀྱི་ད་ག་ས་ཅིག་གནས་ཚུལ་ཞིབ་འཇུག་མ་བྱས་པ་བྱས་ནས། ཨ་ནི་ཅིག་ཚགས་པར་ཀློག་མཁན་མང་པོ་ཡོང་ཡ་ཆེད་དུ་ལ་ཡ་ཧོལ་རྒྱུག་གི་གནས་ཚུལ་མང་པོ་ཞིག་འགྲོ་བསྡད་ཀྱི་འདུག་གཅིག་ནས་ཨ་ནི་རྒྱལ་བ་ཀརྨ་པ་ཨ་ནི་རྒྱ་མིའི་གི་སོ་པ་རེད་ཟེར་ཏེ། ད་རྒྱ་མི་ལ་ཡ་ང་ཚོས་གི་ད་ལྟ་ཕ་གིར་ད་ཁ་གཏད་བྱེད་ས་གཙོ་བོ་དེ། ད་རྒྱ་མི་ལ་ཡ་དོགས་ཟོན་བྱེད་དགོས་པ་དེ་ང་ཚོ་ཆགས་བསྡད་རེད། བོད་པ་དེ་གྱད་དེ། བཙན་བྱོལ་བོད་གཞུང་དབུས་པའི་བོད་མི་ཕྱི་ལ་ཡོད་པའི་བོད་པ་དེ་གྱད་དེ། བྱས་དུས་ཙམ་ནས་བོད་པའི་གི་ནང་ལ་ཡ་དེ་ག་ཅིག་བསམ་དོགས་པ་སྤུ་ཙམ་མེད་པ་ཅིག་འདི་རེད་ཟེར་དུས་ཙམ་ནས་ཁོ་རང་རང་གི་དེ་ཁུངས་ལྡན་མེད་པ་ཅིག་གསལ་པོ་ཞིག་ཆགས་བསྡད་ཡོད་རེད་བསམ་འདུག་ཨ་ནི་ད་དེ་ཡག་ག་ཅིག་ལ་ད་ལྟ་དེ་ཧི་མ་ཅལ་གྱི་སྤྱི་ཁྱབ་དྲུང་ཆེ་གི་ཉིན་མོ་གསུམ་ཞིག་ཅིག་སྔོན་ལ་ཡ་གསར་འགོད་གསལ་སྒྲོག་རང་ནང་ལ་ཡ་དེ་ཚོའི་གི་ཐུགས་དོགས་མེད་པ་དེ་གསལ་པོ་ཞིག་བཟོས་གནང་བ་རེད། ཨ་ནི་ཕྱག་དངུལ་དེའི་སྐོར་ལ་ཡ་ད་ལྟ་གནས་ཚུལ་ཅིག་འགྲོ་བསྡད་ཡོད་རེད། དེ་ཅི་ནས་དཔེར་ན་ང་ཕྱིན་ན་ནི་ ཀརྨ་པ་ཆིབས་བསྒྱུར་གནང་ནས་ལོ་གཅིག་མ་ཚུགས་མ་འགོར་གོང་ལ་ཡ་ཕྱི་རྒྱལ་ནས་ཕྱག་དངུལ་དེ་ག་བཞེས་ཆོག་པའི་གི་རྒྱ་གར་གཞུང་ལ་སྙན་སེང་ཞུས་ནས་དངུལ་ཁང་ནང་ལ་ཡ་དེ་ཕ་གི་དངུལ་ཁང་བཅད་གནང་གྲུབ་རེད། དེ་འདྲ་སོང་དུས་ཙང་ནས་རྩ་བའི་ཕྱི་རྒྱལ་དངུལ་དེ་འདྲ་དམ་འབུལ་ཞུ་མཁན་མང་པོ་ཡོད་པ་དང་། དེ་ག་དེ་རྒྱ་གར་གཞུང་གི་མཁྱེན་རྟོགས་འོག་ནས་དངུལ་ཁང་ནང་ལ་ཡ་བཞག་ན་དེ་ག་དེ་བཀའ་འཁྲོལ་ཞུས་ཚར་བ་རེད། ཁོ་ལམ་ཁ་ཁོ་ཡོད་པ་རེད། ད་ཡིན་པ་ནས་ཕྱི་རྒྱལ་དངུལ་དེ་ད་ལྟ་དེ་ཨིན་ཇི་ཚིག་ད་བེད་སྤྱོད་བཏང་རྒྱ་གར་ནང་ཁྲིམས་དེ་རེད་བ། Foreign Contribution Regulations Act། ཕྱི་རྒྱལ་ནས་དངུལ་ཚུར་འབྱོར་བའི་སྐབས་ལ་ཡ་ཨ་ནི་དངུལ་ཁང་ནང་ལ་ཡ་དེ་ལེན་སྟངས་ནང་དེ་གའི་སྐོར་དེ་བཀའ་འཁྲོལ་དམིགས་བསལ་བཀའ་འཁྲོལ་ཞིག་དགོས་ཀྱི་རེད། དེ་ཞུས་ནས་ཕལ་ཆེར་ད་ངས་དྲན་པ་བྱས་ན་ཕལ་ཆེར་ལོ་དྲུག་བདུན་ཕྱིན་ཚར། ད་ཡིན་ན་རྒྱ་གར་གཞུང་རྒྱུ་མཚན་གང་ཡིན་ན་དེ་བཀའ་འཁྲོལ་དེ་གནང་ཡོད་ས་མ་རེད། དེ་འདྲ་ཅིག་མ་གནང་པའི་འོག་ནས་ད་ཕྱག་དངུལ་མང་པོ་ཅིག་དངུལ་ཁང་ནང་བཅུག་མ་ཐུབ་ཅིག་ལྷག་བསྡད་ཡོད་ས་རེད། བྱས་ཙང་དེ་གའི་དེ་ད་དངོས་ཡོད་གནས་ཚུལ་སོང་དུས་ཙང་ནས་ངར་བྱས་ན་ནི་ཅིག་ཞིབ་འཇུག་མཐར་ཕྱིན་གནང་བ་ཡིན་ན་གསལ་པོ་ཆགས་འགྲོ་གི་རེད་བསམ་འདུག་བྱས་དུས་དེ་འདྲས་ཀྱི་ང་ཚོའི་གི་ཅིག་ཚགས་པར་བརྒྱུད་ལམ་ལ་ཐོན་པ་ནི་ཅིག་བློ་དོགས་དང་སེམས་འཚབ་བྱེད་དགོས་དེ་ངས་ཀྱི་དམིགས་བསལ་གྱི་མཐོང་མི་འདུག་ཁོ་བདེན་པ་དེ་བདེན་པ་མཐར་གསལ་འགྲོ་གི་རེད་བསམ་འདུག་ལགས་སོ། ང་ཚོ་དེ་རིང་ད་བགྲོ་གླེང་གི་ལས་རིམ་འདི་ནང་ད་ལྟ་ད་ལན་ཌན་ནས་ཚེ་རིང་པ་སངས་ལགས་དང་དེ་མིན་པའི་ཅིག་ཁ་པར་མང་པོ་ཅིག་དྲི་བ་ར་དེ་ཡོང་སོང་ར། ང་ཚོ་སྐབས་སུ་བབས་པའི་དུས་ཚོད་དེ་འགྲོ་རྫོགས་སོང་། ནས་ག་དྲི་བ་ལེན་མ་ཐུབ་པ་དང་དེ་ནས་ཁ་པར་ལེན་མ་ཐུབ་པ་དེ་དགོངས་འགལ་མེད་པ་ཞུ་རྒྱུ་ཡིན། ང་ཚོས་གོང་དུ་བཅར་འདྲི་བྱེད་ས་སྐབས་གསུམ་པའི་བཀའ་བློན་ཁྲི་པའི་འོས་མི་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་རེད། བཀའ་ཟུར་བཀྲ་ཤིས་དབང་འདུས་ལགས་ཐུགས་རྗེ་ཆེ། དེ་ནས་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཉིན་མོ་དེ་སྐབས་གསུམ་པའི་བཀའ་བློན་ཁྲི་པའི་འོས་མི་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ལ་བཅར་འདྲི་ཞུ་རྒྱུ་དང་། རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་འདི་མཉམ་ཞུགས་བྱས་པར་ཐུགས་རྗེ་ཆེ།